ཡ། ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་རེས་གཟའ་པ་སངས་བྱས། ང་རང་ཚོ་ཆུ་ཚོད་1་གི་རིང་ལ་བླ་མའི་སྐུ་ཚེ་ཚེ་སྒྲུབ་དང་ནི་ང་རང་ཚོ་ཏོག་ཙམ་ཤར་སྒོམ་ཅིག་བྱས་ན་དྲན་སོང་། དང་པོ་དེ་ལ་ང་རང་ཚོ་ཀུན་སློང་ཅིག་བཅོས་ན། དེ་རིང་གི་ཉིན་མོ་འདི་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ཕྱིར་དུ་བྱེད་ཀྱི་ཡིན་བསམ་པའི་དགོངས་པ་ཅིག་བཞེས་ན། དེ་ནས་སོ་སོས་གང་དགེ་བ་སྒྲུབ་ས་གི་ལུས་ངག་ཡིད་གསུམ་པོ་དེ་ཕར་ལྷོད་ལྷོད་ཡོད་པ་བྱས་རེད་བ། ཁ་སང་ག་རེ་བྱས་ཡོད་མེད་དགོངས་པ་བཞེས་མི་དགོས་པ་བྱས། ད་འདི་རྗེས་ལ་ག་འདྲས་ག་རེ་ཡོང་གི་ཡོད་པ་ཡང་བསམ་བློ་བཏང་མི་དགོས་པ་བྱས། བསམ་བློ་འདི་ད་ལྟ་རང་ལ་བསམ་བློ་བཏང་ན། སོ་སོའི་གི་མདུན་དུ་བླ་མ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ངོ་བོ་དབྱེར་མེད། བླ་མ་ཞུ་ན་ཡང་སྟོན་པ་བྱས། སྟོན་པ་ཞུ་ན་ཡང་བླ་མ། ཆུ་དང་འོ་མ་འདྲེས་པ་ནང་བཞིན་རེད་བ། འོ་དེ་འདྲ་ཞིག་ད་མངོན་སུམ་དུ་ཁྲ་ལམ་མེ་བཞུགས་ཡོད་དགོངས་པ་ཅིག་བཞེས། ནི་སྟོན་པ་འདི་ཁོང་གི་བཀའ་དྲིན་ལ་བརྟེན་ནས་ནི་ང་རང་ཚོ་ཚེ་འདི་ལ་ད་བསྟན་པ་རིན་པོ་ཆེ་མཇལ་རག་པ། ཨ་ནི་བླ་མ་སྐྱེས་ཆེན་དམ་པ་མཇལ་རག་པ་འདི། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ལ་བརྟེན་ནས་ཡིན་པ་ཡིན་ཙང་། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་དྲིན་ཡིན་ལ་དྲན་ན། འཛམ་བུ་གླིང་འདི་ལ་མིའི་རྣམ་པ་ལ་ཕེབས། དཀའ་བ་བརྒྱ་ཕྲག་དུ་མའི་སྒོ་ནས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས། དེ་ནས་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས། ཡུལ་ཝཱ་ར་ཎ་སི་ལ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར། ཨ་མ་ད་རྩྭ་མཆོག་གྲོང་དུ་ད་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་གནང་བ་རེད་བ། ཁོང་ད་སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་ཚར་བ་རེད། ཡིན་ན་ཡང་ཁོང་གི་ད་གསུང་འདི་ད་ལྟ་བར་དུ་ང་རང་ཚོར་མཇལ་རྒྱུ་རག་པ་འདི་ད་སྔོན་གྱི་བསོད་ནམས་བཟང་པོ་ཞིག་བསགས་པའི་འབྲས་བུ་ཡིན་བསམ་པའི་དགའ་བ་ཅིག་སྒོམ། སྐྱེ་བ་སྔ་མའི་ལས་དང་སྨོན་ལམ་གྱི་དབང་གིས་ཚེ་འདི་ལ་ཆོས་བྱེད་རྒྱུ་རག་པ། སངས་རྒྱས་ཀྱི་བསྟན་པ་མཇལ་རྒྱུ་རག་པ་རེད། ད་སངས་རྒྱས་ཀྱི་བསྟན་པ་འདི་ད་དུང་ལོ་2000་ལྷག་ད་གནས་ཀྱི་རེད་གསུང་གི་ཡོད་རེད་པ། དེ་ནས་མར་ལོ་2000་ལྷག་བརྩིས་པ་ཡིན་པ་ཡིན་ན་ད་སྐྱེ་བ་མང་པོ་ཅིག་ལེན་དགོས་པ་ཡིན་ཙང་། སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མཇལ། ད་ལྟ་ང་རང་ཚོ་ལ་དངོས་སུ་ཁ་ཡོད་ལག་ཡོད་ཀྱི་བཀའ་དྲིན་བསྐྱངས་འདི་ཉིད་ཁོང་ལས་བཀའ་དྲིན་ལྷག་པ་མེད་པ་བླ་མ་སྤྱན་རས་གཟིགས་སྐུ་ལོན་པ་ཅིག་ཡོད་ར་བ། སྔོན་གྱི་ལས་དང་སྨོན་ལམ་ཡོང་གི་རེད། མ་འོངས་པ་ཡིན་པ་ཡིན་ནའི་དེ་འདྲའི་སྐྱེ་བ་ནས་སྐྱེ་རབས་བླ་མ་སྤྱན་རས་གཟིགས་རྗེས་སུ་བཟུང་བ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་སློབ་སྦྱོང་བྱས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཚོགས་བསགས་སྒྲིབ་པ་སྦྱངས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་ཀུན་སློང་ཅིག་བྱས། སྟོན་པ་འདིའི་དབང་དུ་བྱས་པའི་ད་སྟོན་པ་འདི་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ཡོད་མ་རེད། དེ་ཡང་ང་རང་ཚོ་ཆོས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་སྟོན་པ་འདི་ད་མགྲོན་པོ་གཙོ་བོ་འདི་དངོས་སུ་དྲན་དགོས་ཀྱི་རེད་པ། གཙོ་བོ་རྒྱལ་བ་འདི། གཙོ་བོ་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པ་དོན་བརྩོན་པ་རེད་པ་དང་། དེ་ཡིན་ཙང་སྟོན་པ་བཀའ་དྲིན་རྗེས་སུ་དྲན་ཡའི་ཆེད་དུ་ཨ་ནི་ང་རང་ཚོ་རྒྱུན་ཆགས་གསུམ་པ་ཅིག་གསུང་ཡ་ད། ཨོ་ཡ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་བཀའ་ཉན་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། འདི་འདྲའི་མཁས་གྲགས་སྲིད་པ་གསུམ་མ་མཆིས། མཉམ་མེད་མཁན་ཆེན་ཁྱེད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང། དེ་བཞིན་གཤེགས་ལ་ཕྱག། དག་པའི་འདོད་ཆགས་བྲལ་བར་འགྱུར། རྒྱལ་བའི་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དེ་རྣམས་ཆོས་གྱུར་པ། ཞིང་གྱུར་ཁྱོད་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། སྐྱོབ་པ་ཁྱོད་ལ་ཕྱག་འཚལ། དགེ་འདུན་ཚོགས་ལ་ཕྱག་འཚལ་ལོ། གསུམ་ལ་རྟག་ཏུ་གུས་ཕྱག་འཚལ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུར། འདུས་བྱས་ཆོས་རྣམས་འདི་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འོ་ཡ། ད་ང་ཚོ་སྡིག་པ་བཤགས་པའི་ཡན་ལག་ད་གཉེན་པོ་སྟོབས་བཞི་དང་འབྲེལ་བའི་ཐོག་ནས་ང་རང་ཚོ་འདི་བྱས་ཡིན་ད། ད་གཉེན་པོ་སྟོབས་བཞི་མཁྱེན་གྱི་རེད། ང་རང་ཚོ་གནད་འགག་ཆེ་ཤོས་འདི་གཉིས་རེད་ཤག་ད་སྡིག་པ་བཤགས་སྡོམ་བྱེད་ཡ་ལ་རེད་བ། ད་ང་ཚོ་སྡིག་པ་བཤགས་སྡོམ་མ་བྱས་ན་དེ་ནས་སྡིག་པ་དེ་གི་འབྲས་བུ་ནི་སོ་སོས་མྱོང་དགོས་རེད། གཞན་ལ་བགོ་བཤའ་རྒྱག་ས་ཡོད་མ་རེད། རེད་བ། སྐྱེ་བ་སྔ་མ་བསགས་བཞག་པའི་གི་ད་སྡིག་པའི་གི་ལས་ཡིན་པ་ཡིན་ན། ཨ་ནི་འདི་གི་ལས་དེ་ད་ཚབས་ཆེན་པོ་ཞེ་པོ་ཡོད་པ་ཡིན་ན་ཡང་། ཨ་ནི་སྐྱེ་བ་སྔ་མ་ད་ག་རང་སྨིན་པ་ཡོད་རེད། ཚེ་འདི་ལ་ཡིན་པ་ཡིན་ན་ཡང་ད་སྐྱེ་བ་སྔ་མ་སྨིན་མ་ཐུབ་པ་དེ་ཚེ་འདི་ལ་སྨིན་ཡ་དེ་འདྲ་ཡོད་རེད། ད་འདི་ག་རེ་ཟ། མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་རེད་བ། སྐྱེས་ནས་མྱོང་འགྱུར་གྱི་ལས་གསུང་ཡས་འདི། སྐྱེ་བ་འདི་ལ་མ་མྱོང་ན་སྐྱེ་བ་ཕྱི་མ་མྱོང་ཡས་རེད་བ། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་ལབ་ཡས་འདི། ཨ་ནི་སྐྱེ་བ་ཕྱི་མ་ཡང་མྱོང་དགོས་པ་འདི་ལས་སྐྱེ་བ་མང་པོ་ཅིག་ད་སྡིག་པ་འདི་གི་འབྲས་བུ་མྱོང་དགོས་པ་ཡིན་ཙང་ལན་གྲངས་གཞན་ལ་གསུངས་རེད་བ། གྲངས་མེད་པ་རེད་བ། འོ་འདི་རེད་ད། དེ་ཡིན་ཙང་ང་རང་ཚོ་སྡིག་པའི་ལས་ལབ་མཁན་འདི། ད་ཅིག་ད་མདོར་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་ལབ་མཁན་འདི་ཁོ། བླ་མ་དཔོན་པོ་དེ་ཚོ་ལ་དམིགས་བསལ་བཏང་བ། སྐྱོ་བོ་ཉམ་ཐག་དེ་ཚོ་ལ་དམིགས་བསལ་མེད་པ་འདི་འདྲ་རེད་མི་འདུག་བ། ཁྲིམས་གཅིག་པ་གཅིག་རྐྱང་། ད་མི་རྒྱལ་ཁབ་སོ་སོའི་ཁྲིམས་ཡིན་པ་ཡིན་ན་ཡང་དེ་ནས་མར་ལྐོག་ཟ་རུལ་སུངས་བྱས་ནས་ཡར་མར་ཅིག་ང་ཚོ་ཧིན་དི་སྐད་ནས་ཞུས་པ་ཡིན་པ་ཡིན་ན་འདི་རེད་བ། བྷའི་བན་དི་བྱས་ཡོད་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཁྲིམས་འདི་བྷའི་བན་དི་འདི་འདྲའི་ཁྱོན་ནས་ཡོད་མ་རེད། ཁོ་བླ་མ་རེད། ཁོ་དཔོན་པོ་རེད། ཁོ་སྐྱོ་བོ་རེད། ཁོ་ཉམ་ཐག་རེད་ཟེར་ནས་ད་དབྱེ་བ་ཕྱེ་མི་འདུག་བ། རེད་བ། ད་ང་རང་ཚོ་ཚེ་འདི་ལ་ཁ་སང་དགོང་དག་རང་ང་ཚོ་བཀའ་མོལ་ཞུས་པ་རེད། དཔེར་ན། ང་རང་ཚོ་བྱམས་པ་ལབ་མཁན་མི་དེ་ཚེ་འདི་ལ་དམྱལ་བ་ནང་ལ་སྐྱེ་ཡས་ཀྱི་ལས་ཅིག་བསགས། རེད་བ། དམྱལ་བ་ནང་ལ་སྐྱེ་ཡས་ཀྱི་ལས་བསགས། ཨ་ནི་མི་དེ་ཡང་ཉམས་ལེན་བྱས་ནས་ཚེ་འདི་རང་ལ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའ་ད་ཆགས་པ་རེད་བ། ཡིན་ན་ཁོ་དམྱལ་བ་ནང་ལ་སྐྱེ་ཡས་ཀྱི་ལས་དེ་བསྡད་བསྡད་ཡོད་རེད། སྡིག་པ་བཤགས་སྡོམ་མ་བྱས་ན་དེ་གི་དབང་གིས་ཡང་སྐྱེ་བ་ཕྱི་མ་བྱང་ཆུབ་སེམས་དཔའ་རེད་དེ། ཨ་ནི་ཡང་དམྱལ་བ་ནང་ལ་སྐྱེ་དགོས་ཀྱི་རེད་གསུང་གི་རེད། རེད། ད་བྱང་ཆུབ་སེམས་དཔའ་རེད་དེ་དམྱལ་བ་ནང་ལ་འགྲོ་དགོས་ཀྱི་འདུག་བ། གང་ཡིན་ཟེར་ན་དམྱལ་བ་ནང་ལ་སྐྱེ་ཡས་ཀྱི་སྡིག་པའི་ལས་དེ་བསགས་ཚར་བ་རེད། བཤགས་སྡོམ་ནི་བྱས་ཡོད་མ་རེད། རེད་བ། དེ་ན་ནི་ཨ་ནི་ངན་སོང་ནང་ལ་ད་ངན་འགྲོ་ནང་ལ་ད་ག་རེད། ཡི་དྭགས་ནང་ལ་ད་ག་རེད། ད་དུད་འགྲོ་ནང་ལ་ད་ག་རེད། དེ་ཡིན་ཙང་ང་ཚོ་མཚམས་མཚམས་ལ་ཡང་ང་རང་ཚོ་ཅིག་ལས་རྒྱུ་འབྲས་ཀྱི་འགྲོ་སྟངས་འདི་ཏག་ཏག་ཤེས་དགོས་རེད་དེ། ལམ་སང་ཐོབ་ས་རེད། ཨོ་མི་འདི་ཡག་པོ་ཞེ་པོ་བྱས་རེད། ག་འདྲས་སྡུག་ཅག་ཆགས་པ་རེད་ཟེར་ང་ཚོ་བསམ་བློ་ནང་ལ་སླེབས་ཀྱི་འདུག་བ། ད་འདི་ལས་རྒྱུ་འབྲས་ཀྱི་བསམ་བློ་ཡག་པོ་མ་བཏང་ན་འདི་བསམ་བློ་སླེབས་ཡོང་གི་རེད། མི་འདི་ཡག་པོ་ཞེ་པོ་བྱས་ཡོད་རེད། ག་རེ་བྱས་ནས་ཚེ་འདི་ལ་འདི་འདྲས་ཆགས་པ་རེད་ཟེར་ནས་རེད་བ། མི་སྒེར་ནང་ལོགས་ལ་མི་ལ་ཕན་ཐོགས་རྒྱ་ཆེན་པོ་བྱས་བསྡད་མཁན་དེ་ཚོ་ཨ་ནི་ཅིག་སྐྲན་ནད་ཀྱི་ན་ཚ་ན་བསྡད་མཁན། རེད་བ། མོ་ཊ་བརྡབས་ནས་ཤི་འགྲོ་མཁན། ཨ་ནི་ག་རེ་ཞུ་དགོས་རེད་ད། མི་གིས་བསད་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་ག་རེ་དྲི་བ་ག་རེ་བཏང་གི་རེད་ཟེར་ན། ཨ་ཁ་མི་འདི་འདྲ་ཡག་པོ་རེད། འདི་འདྲ་ག་རེ་བྱས་ནས་སླེབས་པ་ཡིན་ན་ལབ་ཀྱི་འདུག་བ། དེ་མི་ཡག་པོ་འདི་ལ་ཡག་པོ་བྱས་ནས་སྡུག་ག་སླེབས་པ་མ་རེད། སྐྱེ་བ་སྔ་མ་འདི་འདྲ་ཡོང་ཡ་གི་ལས་དེ་བསགས་ཡོད་རེད། ཨ་ནི་སྐྱེ་བ་སྔ་མ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་ཐུབ་ཡོད་མ་རེད། འདི་གི་འབྲས་བུ་དེ་ཚུར་སྨིན་དགོས་ཀྱི་ཡོད་རེད། འོ་གཅིག་པ་གཅིག་རྐྱང་རེད། དེ་ཡང་ང་རང་ཚོ་ཚེ་འདི་ལ་ད་ཁྲ་ལ་གྲུབ་པའི་ཆོས་ར་བྱེད་ག་བྱེད་དགོས་རེད། སྡིག་པའི་ལས་བསགས་རེད་བ། ད་སྡིག་པའི་ལས་དེ་བཤགས་སྡོམ་མ་བྱས་ན་མི་ལ་ཕན་ཐོགས་ད་བྱས་ཡོད་རེད་དེ། སྡིག་པའི་ལས་དེ་སོ་སོས་མྱོང་དགོས་རེད་མ་གཏོགས་མི་གཞན་དག་ལ་ཕན་ཐོགས་བྱས་ཡོད། མི་གཞན་དག་ལ་བགོ་བཤའ་བརྒྱབ་ས་བགོ་བཤའ་རྒྱག་གི་ཡིན་ཟེར་ནས་ལབ་ས་ཡོད་མ་རེད་བ། དེ་ཡིན་ཙང་ང་རང་ཚོ་ཚེ་འདི་ལ་སྡིག་པ་བཤགས་སྡོམ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་འདི་གི་འབྲས་བུ་དེ་སྐྱེ་བ་ཕྱི་མ་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་པ་ཡིན་ན་ཡང་སྡིག་པའི་ལས་ཀྱི་འབྲས་བུ་མྱོང་དགོས་རེད་གསུངས་རེད། རྗེ་བཙུན་བྱམས་པ་མགོན་པོས་རིང་མོ་ཞིག་ནས་ངན་སོང་དུ། འགྲོ་ཞིང་མྱུར་དུ་ཐར་བར་བྱེད་གསུངས་རེད་བ། རེད་བ། འགྲོ་ཞིང་མྱུར་དུ་ལབ་ཡ་དེ་ད་ང་ཚོ་པོ་ལི་ས་འོག་ལ་པོ་ལི་ཞིག་གཡུགས་བཞག་པ་ཡིན་ན་པོ་ལི་དེ་ཡར་འཕར་ཡ་ལ་ས་ལ་ཐུག་དགོས་ཀྱི་འདུག་བ། པོ་ལི་དེ་མར་གཡུག་ཡར་འཕར་ཡ་ལ་ས་ལ་ཐུག་དགོས་པ་ནང་བཞིན་ས་ལ་མ་ཐུག་ན་པོ་ལི་འཕར་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སྡིག་པ་བསགས་ཚར་བའི་རྗེས་ལ་བཤགས་སྡོམ་མ་བྱས་ན་སྡིག་པ་ལས་ཀྱི་འབྲས་བུ་འདི་ཡིན་གཅིག་མིན་གཅིག་མྱོང་ཡ་ཡི་ཆེད་དུ་ག་བ་དམྱལ་བ་ནང་ལ་ཡིན་ན་དམྱལ་བ་ནང་ལ་འགྲོ་དགོས་ཀྱི་རེད་ཁྱོད། ཡི་དྭགས་ནང་ལ་དུད་འགྲོ་ནང་ལ་གཅིག་པ་གཅིག་རྐྱང་རེད། དེ་ཡིན་ན་ང་ཚོ་སྡིག་པ་བཤགས་སྡོམ་བྱས་ཏེ་ཧ་ཅང་གི་གལ་ཆེན་པོ། ད་སྡིག་པ་བཤགས་སྡོམ་བྱས་ལ་ནམ་རྒྱུན་ཞུས་པ་ནང་བཞིན་རེད། གཉེན་པོ་སྟོབས་བཞི་ཡོད་རེད། རེད་བ། ད་གཉེན་པོའི་སྟོབས་ལབ་ཡ་དེ་ཁོ་སྟོབས་ཆེན་པོ་ཡིན། ད་ཤུགས་དྲག་པོ་ཡོད་པ་ཡིན་ཙང་ཨ་ནི་སྟོབས་སྟོབས་གསུང་གི་ཡོད་ས་རེད་བ། དེ་ནུས་པ་ཆེན་པོ་ཡོད་ཙང་འདི་ལ་དང་པོ་དེ་ ང་ཚོ་རྣམ་པར་སུན་འབྱིན་པའི་སྟོབས་ལ་འགྱོད་པ་བྱེད་ཡས་དེ་རེད་བ། འགྱོད་པ། རྣམ་པར་སུན་འབྱིན་པ་གསུང་ཡས་དེ། སྡིག་པ་བྱས་པ་ལ་འགྱོད་པ་བྱས་ན་ག་རེ་རེད། དགེ་བ་རེད་བ། རེད་མ་རེད། སྡིག་པ་བྱས་པ་ལ་འགྱོད་པ་བྱས་ན། ཨ་ཙི་སྡིག་པ་བྱས་པ་དེ་འགྲིག་མ་སོང་ཟེར་ནས་འགྱོད་པ་བྱས་པ་ཡིན་ན་དགེ་བ་རེད། སྡིག་པ་ལ་འགྱོད་པ་བྱས་པ་དགེ་བ། ཨ་ནི་སོ་སོ་གིས་ཡག་པོ་བྱས་པ་དགེ་བ་བྱས་པ་ལ་ཕ་ཡི་མ་འགྲོ་ན་ཏག་ཏག་ཡིན། ད་ག་ཕྱིན་ཤག་ཟེར་ནས་ངས་འགྲིག་མ་སོང་བསམ་པའི་འགྱོད་པ་བྱས་པ་ཡིན་ན་སྡིག་པ་རེད། ད་མཁྱེན་སོང་ཡ། དེ་གཉིས་འགྲོ་སྟངས་དེ། སྡིག་པ་ལ་འགྱོད་པ་བྱས་ན་དགེ་བ་རེད། རེད་བ། ཨ་ནི་དགེ་བ་ལ་འགྱོད་པ་བྱས་ན་ཨ་ནི་སྡིག་པ་རེད། ང་རང་ཚོ་ད་སྒྲོལ་ཆོག་ཚོགས་དུས་མཚམས་མཚམས་ལ་འདི་ཡོང་གི་འདུག་ཨ། ད་མི་ཚང་མ་འདོན་བསྡད་ཡོད་རེད། དེ་ཡིན་ཙང་ནམ་རྒྱུན་ངས་སྦྱོར་དངོས་རྗེས་གསུམ་ཡིན་གཅིག་མིན་གཅིག་ཚང་པ་བྱེད་དགོས་རེད་ཞུ་ཡས་གཅིག་འདི་རེད། རེད་བ། དང་པོ་ནི་བསམ་བློ་ཀུན་སློང་མེད་པ་བྱས་ཁྱུག་སུ་ཡོང་། ཨ་ནི་སུས་ཕོན་བཏང་ན་བཀྱག་ཨ་ནི་ཡར་ཤོག་ལབ་མར་ཤོག་ལབ། ཨ་ནི་ལོག་འགྲོ་དུས་ཕ་ཡི་ད་ག་ས་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་བསྡད་རག་མ་སོང་། ད་ག་ཆོས་བྱུང་མ་སོང་ཟེར་ནས་ཡང་མར་ལོག་འགྲོ་དུས་འདི་འདྲ་བྱས་ནས་འགྲོ་མཁན་འདི་འདྲ་ཡོང་བསྡད་ཀྱི་འདུག་བ། འདི་ག་རེ་བྱས་པ་རེད། དགེ་བ་སྒྲུབ་ཡོད་རེད། ད་མི་རྐྱེན་གྱི་དབང་གིས་བར་ཆད་བྱུང་བ་ཡིན་ནའི་རེད། ད་ཛ་དྲག་ཅིག་བྱས་པ་ཡིན་པ་ཡིན་ནའི་ཕྱིན་པ་རེད་དེ། དངོས་གནས་བྱས་ན་དེ་ལ་དགའ་བ་སྒོམ་ནས་ད་ངས་སྐར་མ་15་ཡིན་ནའི་དགེ་བ་བསགས་ཡ་རག་སོང་བསམ་པའི་ཐོག་ནས་དགའ་བ་སྒོམ་ནས་འགྲོ་དགོས་ཀྱི་རེད་དེ། འགྲིག་མ་སོང་། ཨ་ཁ་ཨ་ནི་དེ་རིང་ད་སྡོམ་པ་ཡག་པོ་འདོན་ཡ་རག་མ་སོང་། མ་འགྲོ་ན་ཏག་ཏག་ཡིན། རྗེས་ཟིན་མ་སོང་ཟེར་ནས་འོ་དེ་འདྲས་ཅིག་གསུང་མཁན་དེ་འདྲས་བྱུང་ཡོད་རེད་བ། འོ་འདི་དགོངས་པ་བཞེས་ཡ་ཡོད་ས་མ་རེད། དགེ་བ་ལ་འགྱོད་པ་བྱས་ན་འགྲིག་མ་སོང་ལབ་ཡ་དེ་ཨ་ནི་མི་དགེ་བ་རེད། མཁྱེན་སོང་ངས། སྡིག་པ་ལ་འགྱོད་པ་བྱས་པ་དེ་དགེ་བ། དགེ་བ་ལ་འགྱོད་པ་བྱས་པ་དེ་མི་དགེ་བ་རེད། ད་སྡིག་པ་རེད། དེ་ཡོད་དུས་རྣམ་པར་སུན་འབྱིན་པ་གསུང་ཡས་དེ་སྡིག་པ་ལ་འགྱོད་པ་བྱེད་ཡོང་དུས་དགེ་བ་སླེབས་པ་ཡིན་ཙང་སྡིག་པ་ལ་འགྱོད་པ་རེད་ད། སྡིག་པ་ལ་དགེ་བ་མ་རེད་ད། སྡིག་པ་ལ་འགྱོད་པ་བྱེད་ཡོང་དུས་སྡིག་པ་མེད་པ་བཟོ་ཐུབ་ཀྱི་ཡོད་རེད་བ། དེ་ཡིན་ཙང་རྣམ་པར་སུན་འབྱིན་པ་གསུང་ཡས་དེ་ཁ་གཏད་བཅག་པ། འོ་དེ་གནད་འགག་ཆེ་ཤོས་གཅིག་འདི་རེད། སྒོ་དང་པོ་འདི། སྡིག་པ་ལ་འགྱོད་པ་བྱེད་ཡས། འགྱོད་སེམས་སླེབས་པ་ཡིན་ན་རྣམ་པར་སུན་འབྱིན་པའི་སྟོབས་རེད། འདི་དང་པོ་ཤོས་འདི་རེད་བ། མཐའ་མ་འདི་ལ་སླད་ཕྱིན་ཆད་བྱེད་ཀྱི་མེད་ལབ་ཡས་འདི། ཉེས་པ་ལས་སླར་ལྡོག་པའི་སྟོབས་རེད་བ། ཉེས་པ་ལས་སླར་ལྡོག་པ་གསུང་ཡས་འདི། ད་ངས་བྱེད་ཀྱི་མེད། ད་ང་ཧ་གོ་སོང་། འདི་ཉེན་ཁ་ཆེན་པོ་རེད་ཤག་རེད་བ། ང་ལ་ཁྲིམས་བཏང་ས་རེད་ཟེར་ནས་སྔོན་མ་ང་ལ་འདི་འདྲ་ཞིག་དཀའ་ངལ་བྱུང་སོང་ལབ་ཡས་བཟོ་འདྲ་ཡོང་གི་རེད་བ། ད་དེ་ཡིན་ཙང་ཉེས་པ་ལས་སླར་ལྡོག་པ་ལ་སྐྱོན་ལ་སྐྱོན་མཐོང་བ། ཉེས་པ་ལ་ཉེས་པ་མཐོང་ལ་གསུང་གི་རེད་བ། ཕྱིན་ཆད་ལེགས་པར་སྡོམ་ལ་ཟེར་ནས་ང་རང་ཚོ་གསོ་སྦྱོང་སྐབས་ལ་འདི་འདྲ་ཞིག་གསུང་གི་རེད། ཡ་གི་ད་བླ་མ་དབུ་བླ་སུ་ཡིན་པ་ཡིན་ནའི་གསོ་སྦྱོང་བྱེད་པའི་སྐབས་ལ་དྲི་བ་བཏང་གི་རེད། སྐྱོན་འདི་སྐྱོན་མཐོང་སོང་ཡ་མཐོང་སོང་ཟེར་ནས་ཡར་ཞུ་དགོས་ཀྱི་རེད། ཉེས་པ་ལ་ཉེས་པ་མཐོང་ལ། ཨ་ནི་ཕྱིན་ཆད་སྡོམ་ཐུབ་ཀྱི་རེད་པས་ཟེར་ན་ཕྱིན་ཆད་ལེགས་པར་སྡོམ་ལ་གསུང་ཡས་འདི་རེད་བ། རེད་བ། སྡོམ་གྱི་ཡིན་ཟེར་ནས། འོ་དེ་ཡིན་ཙང་ང་རང་ཚོ་རྣམ་པར་སུན་འབྱིན་པའི་སྟོབས་ཞུ་ཡས་དེ། སྡིག་པ་ལ་འགྱོད་པ་བྱེད་པ་ཡིན་ན་ཨ་ནི་སྡིག་པ་བཤགས་སྡོམ་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་རྣམ་པར་སུན་འབྱིན་པ། སུན་འབྱིན་པ་ལབ་ན་མེད་པ་བཟོས་པ་གསུང་གི་ཡོད་རེད་བ། དེ་ནས་གཉིས་པ་འདི་ལ་ཨ་ནི་ཉེས་པ་ལས་སླར་ལྡོག་པ་གསུང་ཡས་དེ་སྐྱོན་འདི་སྐྱོན་དུ་མཐོང་བ། ད་སྐྱོན་དེ་མ་འོངས་པ་བྱེད་ཀྱི་མེད་ལབ་ཡས་དེ་རེད་བ། སྡིག་པའི་ལས་དེ་མ་འོངས་པ་བྱེད་ཀྱི་མེད། ནོར་འཁྲུལ་བྱེད་ཀྱི་མེད་ལབ་ཡས་ལ་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། འདི་གཉིས་མཁྱེན་སོང་ངས། སྡིག་པ་བཤགས་སྡོམ་བྱེད་པའི་ད་རྣམ་པ་ཚོ་ནམ་རྒྱུན་ད་ཞལ་འདོན་དགེ་སྦྱོར་མང་པོ་ཞུ་བ་གནང་གི་ཡོད་པ་ཡིན་ཙང་དེ་སྟོབས་བཞི་དེ་ཡག་པོ་དགོངས་པ་བཞེས་ནས་ཨ་ནི་ཞལ་འདོན་ག་རེ་གནང་པ་ཡིན་ནའི་གཟུངས་སྔགས་ག་རེ་བགྲངས་པ་ཡིན་ན་ད་ནུས་པ་ཆེན་པོ་ཞེ་པོ་ཡོད་རེད། རེད་བ། འདིའི་སྒང་ལ་མི་ཨ་ནི་གཞན་ཕན་གྱི་བསམ་བློ་ཡོད་པ་རེད་བ། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བའི་གི་རང་བཞིན་གྱིས་མ་གྲུབ་པ་ཡིན་བསམ་པའི་འོ་དེ་རྒྱན་བཏབ་ནས་ཨ་ནི་ཞལ་འདོན་གནང་ཐུབ་པ་ཡིན་པ་ཡིན་ན་ད་ཕུལ་དུ་བྱུང་བ་བྱུང་བ་རེད། འོ་དེ་རེད། ཨ་ནི་ད་འགྲིག་སོང་། རྣམ་པར་སུན་འབྱིན་པའི་སྟོབས། སྡིག་པ་ལ་འགྱོད་པ་བྱེད་ཡས་དེ་འགྱོད་སེམས་དྲག་པོ་སྐྱེ། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས། སླད་ཕྱིན་ཆད་སྡིག་པའི་ལས་ལ་ངས་དེ་ལ་རྩ་བ་ཉིད་ནས་བྱེད་ཀྱི་མེད། འགོ་འཛུགས་དགོས་ཡོད་རྒྱུ་ཡོད་མེད་ལབ་ཡས་བརྗོད་རེད་བ། འདི་རེད། ད་ནི་རྟེན་གྱི་སྟོབས། ད་རྟེན་གྱི་སྟོབས་དེ་ད་ལྟ་ང་རང་ཚོ་སྟོན་པ་བླ་མ་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་བཏབ། ད་ཨ་ནི་ད་ངས་གང་སྡིག་པ་བྱས་པ་དེ་ཨ་ནི་ངས་ནོར་འཁྲུལ་བྱས་ནས་བྱུང་ཤག་ཨ་ནི་ད་ངས་སྦས་གསང་བྱེད་ཀྱི་མེད་ལབ་ཡས་དེ་ད་ང་ཚོ་ཕྱི་གསལ་ནང་གསལ་བྱེད་ཡས་དེ་རེད་བ། རྟེན་གྱི་སྟོབས། ད་ང་ཚོ་སྐྱབས་བཅོལ་ས་དེ་རེད་བ། དེ་ནི་ག་རེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ད་ནི་ང་ཚོ་གཟུངས་སྔགས་བགྲང་ཡས་དེ་ད་སྡིག་པ་བཤགས་སྡོམ་བྱེད་ཡས་ལ་ཁ་གཏད་ མང་པོ་ཞེ་པོ་ཡོད་རེད་དེ། ད་ལྟ་སྐབས་སུ་བབས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུངས་སྔགས་བགྲང་ཡས་རེད་བ། ཁ་འདོན་དགེ་སྦྱོར་བྱས། ཕྱག་མཆོད་འབུལ་བྱས། ཀུན་སློང་འདི་ཡོད་པའི་ཐོག་ནས་སོ་སོ་གིས་མ་ཎི་ཞིག་བགྲངས་པ་ཡིན་པ་ཡིན་ན་ཡང་སྡིག་པ་བཤགས་སྡོམ་བྱེད་ཡས་ཀྱི་གཉེན་པོ་ཁ་གཏད་ལ་འགྲོ་གི་རེད་གསུངས་པ་རེད། རེད་བ། ད་ཡག་ཤོས་འདི་ད་ནི་ང་རང་ཚོ་ད་བདག་མེད་པ་སྟོང་པ་ཉིད་སྒོམ་ཡས་འདི་ད་གཉེན་པོ་ཡིན་ན་ནི་ཁ་གཏད་ན་ནི་ཁ་གཏད་ཡག་ཤོས་འདི་རེད་བ། ད་སྡིག་པ་བྱས་པ་འདི་ང་ཚོ་མ་ཤེས་པའི་དབང་གིས་བྱས་པ་རེད། རེད་བ། མི་ཤེས་པའི་དབང་གིས་བྱས་པ་རེད། མི་ཤེས་པ་ལ་ཁ་གཏད་བཅག་ཡ་འདི་ཨ་ནི་ཤེས་པ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། ད་སྟོང་པ་ཉིད་བསམ་བློ་བཏང་ཡ་འདི་ད་སྡིག་པ་ཡིན། སྡིག་པ་མེད་པ་བཟོ་ཡ་གི་ཁ་གཏད་ཡག་ཤོས་དེ་རེད་གསུངས་པ་རེད། རེད་བ། དེ་མིན་གྱི་ཡང་ང་ཚོ་ཁ་འདོན་དགེ་སྦྱོར་བྱེད་པ་འདི་ཡང་ཨ་ནི་སྡིག་པ་བཤགས་སྡོམ་བྱེད་པའི་ད་སྟོབས་ལ་འགྲོ་གི་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད་གསུངས་པ་རེད། འོ་འདི་མཁྱེན་སོང་ཡ་རྣམ་པ་ཚོ། འདི་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ན། ནམ་རྒྱུན་ད་ཡོན་ཆབ་ཕུལ་བ་ཡིན་པ་ཡིན་ན་ག་རེ་ཡང་འདི་ཡག་པོ་ཅིག་དགོངས་པ་ཅིག་བཞེས། ཨ་ནི་ཡོན་ཆབ་ཕུལ་བ་ཡིན་པ་ཡིན་ན་འདི་ཚང་མ་སྡིག་པ་བཤགས་སྡོམ་བྱས་ལ་འགྲིག་ཡོད་འགྲོ་གི་ཡོད་ས་རེད། འདི་མེད་ན་ཡོན་ཆབ་ཕུལ་བསོད་ནམས་ད་བསགས་ཡོད་རེད་དེ། རེད་བ། བསོད་ནམས་དེ་ཡང་ཀུན་སློང་གི་ཐོག་ནས་བསོད་ནམས་ཀྱི་ཚོགས་ལ་འགྲོ་གི་ཡོད། ཨ་ནི་ཚེ་འདི་རང་གི་དོན་དག་ལ་འགྲོ་གི་ཡོད། སྐྱེ་བ་ཕྱི་མ་གཅིག་པུའི་དོན་དག་ལ་འགྲོ་ཡང་ཀུན་སློང་ལ་རག་ལས་དེ་རེད་ཡང་། རེད་བ། ངས་ཡོན་ཆབ་ཕུལ་བ་འདི་ང་རང་བསོད་ནམས་བསགས་ཡ་ཆེད་དུ་ཡིན་ལབ་པ་ཡིན་པ་ཡིན་ན་རང་དོན་གཙོ་བོ་ཆགས་པ་རེད་བ། རེད་བ། ངས་ཡོན་ཆབ་ཕུལ་བ་འདི་ཨ་ནི་སྡིག་པ་བཤགས་སྡོམ་བྱེད་ཡའི་ཆེད་དུ་ཡིན། སྡིག་པ་བཤགས་སྡོམ་བྱེད་དགོས་ཡ་འདི་ང་གཞན་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པ་ཡིན་པ་ཡིན་ན་ཁོ་ནུས་པ་ཆེར་ཆེར་འགྲོ་གི་འདུག་བ། འོ་འདི་རེད། དེ་ཡིན་ཙང་ང་ཚོ་སྟོབས་བཞི་ཡིན་གཅིག་མིན་གཅིག་དགོངས་པ་བཞེས། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། རྟེན་གྱི་སྟོབས། ཨ་ནི་ག་རེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ད་མི་སངས་རྒྱས་ཀྱི་གསུང་དེ་ཚོ་མར་ཀློག་ཡ་དང་རེད་བ། ཨ་ནི་གཟུངས་སྔགས་དེ་ཚོ་བགྲང་ཡ། ཡག་ཤོས་འདི་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་སྒོམ་ཡ་རེད་བ། སྟོང་ཉིད་རྟོགས་པའི་ལྟ་བ་སྒོམ་ལ་ཡ་ལས་སླ་པོ་ད་ཡོད་མ་རེད་དེ། བསམ་བློ་ནང་ནས་ཨ་ནི་སྡིག་པ་བཤགས་སྡོམ་བྱེད་མཁན་མི་དེ་ཨ་ནི་རང་ངོས་ནས་གྲུབ་མི་འདུག་རེད་བ། རྟེན་འབྲེལ་རེད་ཤག་བསམ་བློ་བཏང་ཡ། སོ་སོ་གི་མདུན་དུ་གསོལ་བ་བཏབ་ས་གི་བླ་མ་དང་སུ་ཡིན་པ་ཡིན་ན་ཡང་དེ་ཡང་རང་ངོས་ནས་གྲུབ་མེད་པ་རེད། རྒྱུ་དང་རྐྱེན་ལ་བརྟེན་པ་རེད་བསམ་བློ་བཏང་ཡ། རང་ལས་གཞན་པའི་སེམས་ཅན་དེ་ཡང་ཨ་ནི་རང་དབང་གིས་གྲུབ་མི་འདུག་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ལབ་ཡ་བསམ་བློ་འདི་འདྲ་འཁོར་ཐུབ་པ་ཙམ་གྱིས་སྟོང་ཉིད་རྟོགས་པའི་ལྟ་བའི་རྒྱན་བཏགས་པ་རེད་བ། ད་ང་རང་ཚོ་རེད་བ། ནམ་རྒྱུན་འདི་འདྲའི་བྱུང་གི་འདུག་ད་དཔེ་འདི་འགྲོ་གི་ཡོད་ན་མེད་ན། ནམ་རྒྱུན་རྒྱན་ཆ་ཆུང་ཆུང་འདི་འདྲའི་གོན་དུས་མི་འདི་སྙིང་རྗེ་པོ་ཞེ་པོ་མཐོང་གི་ཡོད་པ་ཡིན་ན། མི་འདི་རྒྱན་ཆ་མ་གོན་པ་ཡིན་ན་སྙིང་རྗེ་པོ་མཐོང་གི་མི་འདུག་བ། ཨ་ནི་རྒྱན་ཆ་འདི་གཡོགས་པ་ཡིན་པ་ཡིན་ན་མི་སྙིང་རྗེ་པོ་མཐོང་ཡོང་གི་འདུག་བ། ནུས་པ་ཆེན་པོ་ད་གཟི་བརྗིད་ཆེན་པོ་ལབ་དགོས་རེད་ད། འོ་དེ་འདྲ་ཞིག་མཐོང་ཡོང་གི་འདུག་བ། འོ་དེ་ནང་བཞིན་སྟོང་ཉིད་རྟོགས་པའི་ལྟ་བའི་རྒྱན་བཏགས་ལབ་ཡ་དེ་འདི་རེད། ང་རང་ཚོ་རྒྱན་བཏགས་པའི་དེ་ཨ་ལོང་དང་འདི་ཚོ་གི་ཐོག་ནས་སྙིང་རྗེ་པོ་མཐོང་ཡ་དང་། ཨོ་ད་ཁོ་ལ་འདི་འདྲ་འདུག་ཟེར་ནས་སྟོན་ཡ་གི་དོན་དག་ལ་རེད། འདི་རྒྱན་འདི་ཚེ་འདི་རང་ལ་རེད། དེ་ཡང་ང་ཚོ་ཆགས་པ་ཤུགས་ཆེན་པོ་འཕེལ་ཡ་གི་རྒྱན་འདི་རེད་འདུག་བ། འདོད་པ་ཆེན་པོ་འཕེལ། ད་ལྟ་གི་རྒྱན་འདི་སྟོང་ཉིད་རྟོགས་པའི་ལྟ་བའི་རྒྱན་བཏགས་ལབ་ཡ་དེ་ད། ང་ཚོ་དཀའ་ངལ་ཡོང་ས་ཀྱི་རྒྱུ་ངོ་མ་དེ་ལ་ཁ་གཏད་བཅག་ཡ་གི་རྒྱན་དེ་རེད་འདུག་བ། སྟོང་ཉིད་རྟོགས་པའི་རྒྱན་བཏགས་ལབ་ཡ་དེ། བྱང་ཆུབ་སེམས་ཀྱི་རྩིས་ཟིན་ལབ་ཡ་དེ། འདི་གཉིས་གཉིས་པོ་དེ་གནད་འགག་ཆེ་ཤོས་དེ་རེད། རེད་བ། གཞན་དག་གང་མ་ཤེས་ན་འདི་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་གནང་དང་རེད་བ། འོ་འདི་འདྲའི་ཅིག་གི་ཐོག་ནས་ནི་ང་རང་ཚོ་སྟོན་པའི་གསུང་ཡག་པོ་ཅིག་བགྲངས་ན། ཨ་ནི་སྔར་བྱས་པའི་སྡིག་པ་ག་རེ་བྱས་པ་ཡིན་པ་ཡིན་ན་ང་ཚོ་དྲན་པ་ཡོད་རེད། མ་དྲན་པ་ཡོད་རེད། འདི་ཚོ་ཚང་མ་སྡིག་པ་ནི་དཔག་ཏུ་མེད་པ་བྱས་ཡོད་རེད། ང་རང་ཚོ་ད་ལྟ་སངས་རྒྱས་མ་ཐུབ་པ་འདི་སྡིག་པའི་གི་དབང་གིས་རེད་ཟེར་ནས་རེད་བ། ཉོན་མོངས་དུག་གསུམ་གྱི་དབང་གིས་རེད། ད་ངས་ད་ལྟ་སྡིག་པ་བཤགས་སྡོམ་མ་བྱས་ན། ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་ཤི་ནས་ག་པར་སྐྱེ་རྒྱུ་ཧ་གོ་གི་མ་རེད། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། རྗེ་རིན་པོ་ཆེ་གི་ལམ་རིམ་བསྡུས་དོན་ནང་ལ་འདི་གསུངས་ཡོད་རེད་བ། ཤི་ནས་ང་ཤི་ནས་ངན་འགྲོ་ལ་སྐྱེ་གི་མ་རེད་པས་ལབ་ནས་ང་གདེང་ཚོད་མེད་གསུངས་རོགས་དང་། ད་རྗེ་རིན་པོ་ཆེ་འདི་འདྲ་གསུང་གི་འདུག་བ། ད་ང་རང་ཚོ་ད་ཡིན་ད་ཡིན་ད། ཤི་ནས་ངན་འགྲོར་མི་སྐྱེ་གདེང་མེད་ཅིང་། ད་ང་རང་ཚོ་ལ་གསུང་གི་ཡོད་རེད། ད་སོ་སོ་ལ་གདེང་ཚོད་མེད་ན་དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། རེད་བ། ཨ་ནི་ངན་འགྲོ་གི་འཇིགས་པ་ལས་སྐྱོབ་པའི་གི་ནུས་པ་འདི་སུ་ལ་ཡོད་རེད་ཟེར་ན། སྐྱབས་གནས་དཀོན་མཆོག་གསུམ་པོ་ལ་མ་གཏོགས་ཡོད་མ་རེད་གསུངས་པ་རེད། རེད་བ། དེ་ཡིན་ཙང་འཇིགས་པ་ལས་སྐྱོབ་པའི་གི་ནུས་པ་འདི་དཀོན་མཆོག་གསུམ་པོ་གང་རུང་ལ། ད་དཀོན་མཆོག་གསུམ་ལ་བསམ་བློ་བཏང་ཡ་རེད་མ་གཏོགས། འཇིགས་པ་ལས་སྐྱོབ་པའི་ནུས་པ་འདི་ ང་རང་ཚོ་ཞེད་སྣང་སྐྱེས་པ་དང་དངངས་སྐྲག་སྐྱེས་བསྡད་པ་འདི་ཨ་ནི་ང་རང་ཚོ་ཡུལ་ལྷ་གཞི་བདག་དེ་ཚོ་ལ་སྐྱབས་བཅོལ་བསྡད་པ་ཡིན་པ་ཡིན་ན་དེ་ནི་ཕན་མ་ཐོགས་པ་རེད། ནང་པ་ཆགས་ཀྱི་མ་རེད། རེད་བ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་ཨ་ནི་འཇིག་རྟེན་པའི་ལྷ་ཀླུ་སོགས་ལ་སྐྱབས་སུ་མི་འགྲོ་གསུངས་ནས་ད་དགག་པའི་བསླབ་བྱ་ཞིག་འདི་རེད་བ། རེད་བ། ད་ང་ཚོ་ནང་པ་ཡིན་ཟེར་ནས་གསུང་གི་ཡོད་རེད་དེ། ཡིན་ནའི་སྐྱབས་འགྲོ་གི་འགྲོ་སྟངས་དེ་ང་ཚོ་ཏག་ཏག་ཡོད་མེད་ད་ལྟ་གཞི་ནས་རེད་བ་ད། སྐྱབས་འགྲོ་ཁྱད་པར་ཅན་ལབ་མཁན་ད་ཁག་པོ་རེད་དེ། སྐྱབས་འགྲོ་རྣམ་དག་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ཨོ་ང་ལ་སྐྱོབ་པའི་གི་ནུས་པ་དེ། ངན་སོང་གསུམ་གྱི་སྡུག་བསྔལ་ད་འཇིགས་པ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་མ་གཏོགས་གཞན་དག་སུ་གཅིག་ལ་མེད་བསམ་པའི་ཡིད་ཆེས་མཐའ་གཅིག་ཏུ་དགོས་ཀྱི་འདུག་བ། ཡིད་ཆེས་དེ་ཡང་ད་ག་སེ་རྨོངས་དད་མེད་པ་བྱས། རེད་བ། ཨ་ནི་གང་ཡིན་ཟེར་ན་ཁོ་རང་ཚོ་ལ་ནུས་པ་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཚར་རེད་ལབ་ཡ་དེ་ང་ཚོ་ཡིད་ཆེས་བྱེད་ཐུབ་ཀྱི་རེད་བ་ད། ཐར་ཚར་བ་འདི་སངས་རྒྱས་བཅོམ་ལྡན་འདས་ཨ་ནི་མི་བསླུ་བ་རེད་ཟེར་ནས། ནོར་འཁྲུལ་མེད་པའི་ད་མི་འདི་རེད་ཟེར་ནས། ནོར་འཁྲུལ་མི་འདི་ལ་ནོར་འཁྲུལ་ཁྱོན་ནས་མེད་ན་མི་འདི་ལ་ཡིད་ཆེས་བྱེད་ཀྱི་རེད་བ་ད། དེ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་ནོར་འཁྲུལ་ཚང་མ་སྤངས་ཚར་བ་རེད། སྡུག་བསྔལ་ཁྱོན་ནས་ཡོད་མ་རེད། སྡུག་བསྔལ་དེ་ཚང་མ་སྤངས་ཚར་བ་རེད། ད་ཁོ་རང་ལ་སྐྱབས་བཅོལ་བ་ཡིན་པ་ཡིན་ན། ཁོ་རང་གིས་ལམ་སྟོན་གནང་བ་ནང་བཞིན་འགྲོ་བ་ཡིན་ན་ང་རང་ཚོ་སྐྱོབ་ཐུབ་ཀྱི་རེད་གསུང་ཡས་དེ། ང་རང་ཚོ་སྨན་པ་གིས་སྨན་བསྟེན་ནས་སྨན་པ་བསྟེན་ནས་སྨན་འདི་ཟ་བ་ཡིན་ན་ན་ཚ་དེ་ལས་གྲོལ་ཐུབ་ཀྱི་ཡོད་པ་ཡིན་ཙང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་སློབ་སྦྱོང་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་ལས་ཐར་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་ཡི་རྗེས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེའི་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དུས་དང་རྣམ་པ་ཀུན་ཏུ་ནི་སྐྱབས་འགྲོ་ཡག་པོ་ཅིག་བྱེད་དགོས་རེད་གསུངས་ཡོད་རེད། སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། འདི་རེད་བ། བསླབ་བྱ་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ། ད་གསུམ་གསུམ་ཡོད་པ་ཡོད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ནས་ཨ་ནི་ཕྱི་རོལ་པའི་ལྷ་དེ་ཚོ་ལ་སྐྱབས་སུ་འགྲོ་ཆོག་གི་མ་རེད་གསུངས་རེད། སྡུག་ཅག་ཡིན་པའི་ཆ་ནས་མ་རེད། གང་ཡིན་ཟེར་ན་སོ་སོའི་སྡུག་བསྔལ་ལས་མྱངས་བསྡད་ཡོད་རེད། ཕྱི་རོལ་པའི་ཨ་ནི་ཁོ་རང་ཚོ་ལྷ་རྩིས་བསྡད་མཁན་དེ་སྡུག་བསྔལ་ཡིན་པ་ཅིག་འཁོར་བའི་སྡུག་བསྔལ་ནང་ལ་ཡོད་པ་གཅིག་པ་རེད་བ་ད། རེད་བ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། རེད་བ་ད། ཁོ་རང་ཡང་འཁོར་བ་ནང་ལ་མྱངས་བསྡད་རེད། ཨ་ནི་སོ་སོའི་འཁོར་བ་ནང་ལ་ཡང་ནི་འཁོར་བ་ནང་ལ་འདམ་བག་ནང་ལ་འཛུལ་བསྡད་མཁན་མི་གཉིས་ཀ་གཅིག་གཅིག་གིས་སྐྱོབ་ཐུབ་ཡ་ཁོ་རང་ཡོད་མ་རེད། སོ་སོའི་དོན་ཐུབ་ཀྱི་ཡོད་མ་རེད། མི་གཞན་དག་སྐྱོབ་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་འཇིག་རྟེན་པའི་ལྷ་ཀླུ་སོགས་ལ་སྐྱབས་སུ་འགྲོ་ཆོག་གི་མ་རེད་གསུངས་རེད། ད་འདི་དགག་པའི་བསླབ་བྱ་རེད་གཅིག། དེ་ནས་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་མི་ལ་གནོད་པ་བྱས་ཡོད་མ་རེད་གསུངས་རེད། རེད་བ། སྲོག་གཅོད་པ་བྱས། རེད་བ། དེ་ནས་མི་ལ་ཚིག་རྩུབ་པོ་བཤད། མི་ལ་གནོད་པའི་ལས་ལ་ངན། འོ་འདི་འདྲ་བྱས་མེད་གསུངས་རེད། ཨ་ནི་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་རེད། འདི་ང་རང་ཚོ་ལ་མང་པོ་ཞེ་པོ་ཡོད་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་ལ་ཁྲིད་དེ་ལ་སྤང་འོ་ནི་སྤང་གོ་ར་སྡུག་ཅག་ཞེ་པོ་འདུག་ཟེར་ནས་མི་ལ་ཕར་ཕྱོགས་ལ་གནོད་ཡ་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ཕ་རོལ་ལ་གནོད་ཚར་བ་རེད་བ། ད་ཁ་ནང་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུངས། ཨ་ནི་ལས་ཀ་དེ་ཕ་རོལ་པོ་ལ་གནོད་པའི་ཚིག་སྐད་ཆ་བཤད་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སེམས་ཅན་ལ་གནོད་འཚེ་སྤོང་དགོས་རེད། གནོད་པ་བྱེད་ཀྱི་ལས་ཀ་དེ་ཚོ་སྤོང་དགོས་རེད་གསུངས་རེད། རེད་བ། དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ནས་ཨ་ནི་གྲོགས་མུ་སྟེགས་པ། ཕྱི་རོལ་པ་མུ་སྟེགས་པ་ལ་སོགས་མཉམ་དུ་འགྲོ་གི་ཡོད་མ་རེད་གསུངས་རེད། རེད་བ། ཁོ་སྡུག་ཅག་ཡིན་པའི་སྐད་ཆ་མ་རེད། ཁོ་རང་གི་ལྟ་བ་ལོགས་ཀ་ཡོད་རེད། རེད་བ། ཨ་ནི་སྐྱོབ་མཁན་ཁོ་མ་གཏོགས་ཡོད་མ་རེད་གསུང་གི་ཡོད་རེད། འདི་ཡིན་ཁོ་རང་གི་ད་བསམ་བློ་དེ་བསམ་བློ་ལོག་པ་རེད་བ་ད། འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་བསམ་བློ་འདི་ཡང་འདི་སྒང་ལ་ཕྱིན་ནས་ཡང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་མ་འགྲོ་ཡ་ལ་ད་བཀག་གི་ཡོད་པ་ཡིན་ཙང་ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་ཨ་ནི་ཕྱི་རོལ་པའི་མུ་སྟེགས་པ་ལ་སོགས་པ་མཉམ་དུ་དང་གྲོགས་པོ་སྒྲིག་གི་ཡོད་མ་རེད་གསུངས་རེད། འདི་དགག་པའི་བསླབ་བྱ་རེད། མཁྱེན་སོང་ངས། ད་སྒྲུབ་པའི་བསླབ་བྱ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་ནས་ཨ་ནི་སངས་རྒྱས་ཀྱི་ད་སྐུ་བརྙན་འདི་འདྲ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་རེད་བ། འདི་ཚོ་ལ་སངས་རྒྱས་དཀོན་མཆོག་ཡིན་བསམ་པའི་སངས་རྒྱས་རང་ཡིན་བསམ་པའི་ད་འདུ་ཤེས་དགོས་ཀྱི་རེད་གསུངས་པ་རེད། འདི་ཡིན་པ་ཡོད་རེད་བ། ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་ཨ་ནི་ད་ཡིད་སྐད་ཅིག་ཡིན་པ་ཡིན་ན་ཡང་རེད་བ། ཆོས་དཀོན་མཆོག་ཡིན་བསམ་པའི་འདུ་ཤེས་བཞག་དགོས་རེད་གསུངས་རེད། ང་རང་ཚོ་སངས་རྒྱས་ཀྱི་ད་བཀའ་དེ་འདྲ་ཡོད་རེད་བ་ད། འོ་དེ། ད་ང་རང་ཚོ་དེང་སང་ད་གང་དཔེ་ཆ་དེ་ཚོ་ག་པར་བཞག་བཞག་རེད་བ། དཔེ་ཆ་དང་སོ་སོ་གི་མོག་བྱས་པ་ཡིན་ན་མོག་དེ་རྩ་ཆེན་པོ་རེད་བ་ད། མ་རེད་པས། དེ་ཡིན་ཙང་ང་ཚོ་ཆོས་སྤོང་གི་ལས་བསགས་ཡ་ལ་དཔེ་ཉེན་ཁ་ཆེན་པོ་རེད་བ། འོ་དེ། དེ་ནས་ནམ་རྒྱུན་ཡིད་དང་འདྲ་གི་ཡོད་ས་མ་རེད། རེད་བ། དེ་ནས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ནས་ཨ་ནི་ང་རང་ཚོ་ད་དགེ་འདུན་པ་ཡིན་ན་བཟའ་ཚུན་ཆད་ཡིན་པ་ཡིན་ན་ཡང་འདི་ལ་དཔེ་དགེ་འདུན་དཀོན་མཆོག་ཡིན་བསམ་པའི་ད་འདུ་ཤེས་བཞག་དགོས། འོ་དེ་སྒྲུབ་པའི་བསླབ་བྱ་རེད། ཨ་ནི་ཐུན་མོང་གི་བསླབ་བྱ་དེ་ལ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ག་རེ་བྱས་པ་ཡིན་ན་ཡང་སོ་སོ་ཡིས་འཐུང་པ་ཡིན་པ་ཡིན་ན་ཟ་བ་ཡིན་པ་ཡིན་ན་དང་པོ་དཀོན་མཆོག་གསུམ་ལ་མཆོད་པ་ཅིག་ཕུལ་དགོས་རེད་གསུངས་རེད། རེད་བ། ཅི་ཟ་ཅི་མཆོད་ཕུད་ཀྱི་མཆོད་པ་དང་གསུངས་རེད་བ། ག་རེ་ཟ་བ་ཡིན་ནའི་ག་རེ་འཐུང་བ་ཡིན་པ་ཡིན་ནའི་ང་ཚོ་མཆོད་པ་ཅིག་ཕུལ་དགོས་རེད། མཆོད་པ་ཕུལ་ནས་སངས་རྒྱས་བཅོམ་ལྡན་འདས་ཡར་ཁྲོ་གི་མ་རེད་བ་ད། རེད་བ། ང་རང་ཚོ་མཆོད་པ་ཕུལ་ཡ་ལ་དཔེ་དཀའ་ལས་འདུག་བ་ད། ང་རང་ཡང་ད་ག་རེད། གྲོད་ཁོག་ལྟོགས་པའི་སྒང་ལ་མདུན་ལ་སྟོན་པ་སངས་རྒྱས་བཅོམ་ལྡན་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མེད་དམ་ཆོས་སྒྲོན་མ་བླ་མེད་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཞལ་ལག་མཆོད་ཟེར་ལབ་དགོས་རེད་བ། ངོ་མ་བྱས་པ་ཡིན་ན། སྐར་ཆ་ཁ་ཤས་ཅིག་ལས་ནི་དངོས་གནས་ཡག་པོ་ཅིག་བསམ་བློ་བཏང་། སྟོན་པ་བླ་མེད་སངས་རྒྱས་ག་ལེ་ཕུལ་ན་འགྲིག་གི་རེད། ང་ཚོ་བྲེལ་བ་དཔེ་འདུག་བ། འོ་དེ་འདྲའི་ནང་གི་ཁྲལ་བཟོ་འདྲ་ཆགས་འགྲོ་གི་རེད་བ། འོ་དེ་འདྲའི་བཟོ་འདྲ་ད་སྒྲུབ་པའི་བསླབ་བྱ་མང་པོ་ཞེ་པོ་ཡོད་རེད། རེད་བ། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་གནང་དང་། སྐྱབས་འགྲོ་ཡག་པོ་ཅིག་བྱས་པ་ཡིན་པ་ཡིན་ན། སྐྱབས་འགྲོ་འདི་ག་རེ་རེད་ཟེར་ན། ང་རང་ཚོ་ད་སྡོམ་པ་ཐམས་ཅད་ཀྱི་ད་གཞི་རྟེན་རེད། ང་རང་ཚོ་སྡོམ་པ་མང་པོ་ཞུ་དགོས་རེད། དབང་མང་པོ་ཞུ་དགོས་རེད། ཚེ་དབང་ད་མང་པོ་ཞེ་པོ་ཞུ་དགོས་རེད་དེ། སྐྱབས་འགྲོ་ཁོ་རང་ལ་ང་ཚོ་དོ་སྣང་སྤྲད་ཀྱི་ཡོད་མ་རེད། རེད་བ། སྐྱབས་འགྲོ་མེད་པ་ཡིན་པ་ཡིན་ན། སྐྱབས་འགྲོའི་སྡོམ་པ་མེད་ན། དབང་ག་རེ་ཡི་གེ་བུམ་པ་རྡོག་རྡོག་ཁོ་རང་བླ་མ་ཁོ་རང་མགོ་ལ་འཛེགས་པ་ཡིན་པ་ཡིན་ན་ཡང་དབང་ཐོབ་ཡ་ཡོད་མ་རེད། དེ་ཡིན་ཙང་སྐྱབས་འགྲོའི་སྡོམ་པ་འདི་ཧ་ཅང་གི་གལ་ཆེན་པོ་རེད། སྐྱབས་འགྲོ་མེད་པ་ཡིན་པས་ནང་པ་སངས་རྒྱས་པའི་གྲལ་ནང་ལ་ཚུད་དགོས་མ་རེད། སྐྱབས་འགྲོའི་སྡོམ་པ་མེད་པ་ཡིན་ན་གཞན་དག་སྡོམ་པ་གཞན་ཐོབ་དགོས་ཁོ་རང་མ་རེད། རེད་བ། སྐྱབས་འགྲོའི་སྡོམ་པ་མེད་པ་ཡིན་ན་དབང་འདི་ནས་ཐོབ་དགོས་ཁོ་རང་མ་རེད། ད་ང་རང་ཚོ་ད་ཕྱི་གི་ཡུལ་གྲུ་ཁག་ལ་མི་བླ་ཆེན་དེ་ཚོ་བས་ཞུ་མཁན་དེ་ཚོ་ཡི་དབང་རང་ཞུ་གི་རེད་མ་གཏོགས་སེམས་ལ་ཕན་པའི་ཆོས་ཅིག་གནང་རོགས་བྱེད་ཟེར་ནས་ཧ་ལམ་ཞུ་མཁན་དེ་ཁག་པོ་འདུག་རེད་བ། སེམས་ལ་ཕན་པའི་ཆོས་ཅིག་གནང་རོགས་གནང་ཟེར་ནས་ཞུ་མཁན་མི་ཡོད་དེ་ཡོད་རེད་དེ། ང་རང་ཚོ་ལྟ་ཡོང་དུས་ཁ་ནས་ཁ་ཡོད་མ་རེད། མི་མང་དེ་ཚོ་ལ་ཨ་ནི་སེམས་ལ་ཕན་པའི་ཆོས་གནང་གི་རེད་ལབ་པ་ཡིན་པ་ཡིན་ན་ཡག་ཁོ་ར་བྱེད་ཀྱི་མི་འདུག་རེད་བ། དབང་རེད་ཟེར་ན་དབང་དཔེ་རྩ་ཆེན་པོ་རེད་ལབ་དུས་ག་རེ་ཡི་དབང་རེད་དེ་མགོ་ཚོས་ཀྱི་མ་རེད། གནང་མཁན་བླ་མ་སུ་རེད་དེ་གང་ཤེས་ལབ་ཀྱི་རེད། ཨ་ནི་ཞྭ་མོ་ག་འདྲ་གོན་འདུག་ལྟ་གི་རེད། དུག་ལོག་ག་འདྲ་གོན་འདུག་ལྟ་གི་རེད། ཨ་ལས་ལུང་པ་འདི་གི་བླ་མ་རེད་ཤག་དགོན་པ་འདི་གི་བླ་མ་རེད་ཤག་ཟེར་ནས་ཨ་ནི་འདི་འདྲ་རེད་འདུག་བླ་མ་སུ་ཡོད་ངོ་ཤེས་ཀྱི་མ་རེད། དབང་ག་རེ་གནང་ཡོད་ངོ་ཤེས་ཀྱི་མ་རེད། བླ་མ་འདི་སྔས་མ་འདི་འདྲ་འདྲི་མྱོང་ཡོད་དེ་ཡོད་མ་རེད། རེད་བ། ནི་ང་རང་ཚོ་ལུང་པ་གང་བཞུགས་ཨ་ནི་ད་ག་རེ་ར་ལང་ཆ་ལང་ཟེར་ནས་འདི་འདྲའི་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། ད་བླ་མ་ལ་ཐུགས་ཁག་ཡོད་མ་རེད། འོག་ནས་ཞུས་ཚར་རེད་ད། རེད་བ། ཨ་ནི་ཁྱབ་བསྒྲགས་བྱེད་མཁན་དེ་ཚོས་མཚམས་མཚམས་ལ་ནི་གང་ཞིག་ང་ནི་དེ་དབང་འདི་ཚོང་རྒྱག་གི་ཅ་ལག་ནང་བཞིན་ཆགས་འགྲོ་ཆགས་འགྲོ་མ་འོངས་པ་འདི་འདྲའི་ཆགས་ས་རེད་བ། རེད་བ། ཚོང་རྒྱག་ཅ་ལག་བཟོ་འདྲ། མཚམས་མཚམས་ལ་ནི་དཔལ་འབྱོར་འདུ་འགོད་དགོས་ཀྱི་འདུག་དབང་ཅིག་གནང་རོགས་གནང་ཟེར་ནས་ཞུ་མཁན་འདི་འདྲ་འདུག་བ། ད་འདི་ད་ཁྱད་མཚར་ཞེ་པོ་འདུག་བ་ད། ང་ཚོགས་ཁང་ཉོ་གི་ཡོད་རེད་བ། དགོན་པ་ལ་དཀའ་ངལ་འདི་འདྲ་ཡོད། དབང་གནང་རོགས་བྱེད་ཟེར་ནས་ད། མི་ཆོས་ཟབ་ཤོས་ཆོས་ད་རྩ་ཆེ་ཤོས་འདི་ཨ་ནི་ཡི་གེ་ད་དཔལ་འབྱོར་འདུ་འགོད་ཀྱི་རྫས་ལ་ད་བེད་སྤྱོད་བཏང་མཁན་བཟོ་འདྲ། མ་འོངས་པ་འདི་འདྲ་ཆགས་ས་རེད་འདི་འདུག་ལྟ་རེད་བ། འོ་འདི་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་ང་རང་ཚོ་རེད་བ། ཨ་ནི་ཡ་བླ་མ་ལ་ཕུལ་རྒྱུའི་འབུལ་བ་འདི་ཚང་མ་དང་པོ་ཁོ་རང་འབུལ་བ་འདི་ག་ཚོད་སླེབས་ཀྱི་འདུག་སུ་ཡིས་བསྡུ་གི་འདུག་ཟེར་ནས་ང་ཚོ་ཡར་ལྟ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། རེད་བ། ད་འདི་བྱས་དུས་གསང་སྔགས་ཀྱི་ཆོས་འདི་དངོས་གནས་ད་ཅིག་བླ་མ་འདི་འདི་འདྲ་ཀུན་སློང་ཡོད་མ་རེད་དེ། འོག་ནས་ཞུ་མཁན་གྱི་མི་ག་ཚོད་སླེབས་ཀྱི་སླེབས་དང་མ་སླེབས། མི་འདི་ཡིས་ག་ཚོད་ཕུལ་གྱི་འདུག་མི་འདུག་རེད་བ། འདི་ཨོ་འདི་ག་ཚོད་བྱུང་ཤག་ཟེར་ནས་ཁེ་བཟང་རང་རྩིས་རྒྱག་གི་འདུག་མ་གཏོགས་འདི་མི་འདུག་བ། ང་ཚོ་གྱོང་ཁྱེར་ནས་དབང་ཞུ་རོགས་བྱས་ནས་ཉུང་ཉུང་རེད་འདུག་བ། རེད་བ། མི་སློབ་མའི་གི་ངོས་ནས་མི་དད་པའི་རྫས་ནས་ཕུལ་བ་དེ་བླ་མ་རང་ལ་ཕུལ་བ་རེད་མ་གཏོགས། ཨ་ནི་ཕ་གི་གཅིག་གཅིག་གི་ད་གཅིག་ག་ལ་བར་ད་ཞལ་འདེབས་རྒྱག་ཡ་ཆེད་དུ་ནི་མ་རེད། རེད་བ། འོ་འདི་ཡིན་དུས་དབང་འདི་གང་ཞིག་ད་མ་འོངས་པ་ག་འདྲས་ཆགས་ཀྱི་ཡོད་ན་རེད་བ། དབང་རྩ་ཆེན་པོ་འདི་དཔེ་སླ་པོ་ཆགས་ས་རེད་བ། འོ་འདི་འདྲ་རེད་ཤག་དེ་ཡིན་ཙང་ང་ཚོ་སྐྱབས་འགྲོ་འདི་ཡག་པོ་ཞིག་བསམ་བློ་བཏང་ཐུབ་ན། སྐྱབས་འགྲོ་སྐྱེས་པ་ཡིན་ན་ངན་འགྲོའི་སྐྱེ་སྒོ་གཅོད་པ་གསུངས་རེད། ངན་འགྲོ་ལ་སྐྱེ་བའི་སྒོ་འདི་ཕར་བཀག་པ་རེད་གསུངས་རེད། སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན། སྐྱབས་འགྲོ་ཡི་ཕན་ཡོན་དེ་རེད་བ། སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན་ངན་འགྲོ་ལ་སྐྱེ་བའི་སྒོ་འདི་གཅོད་གསུང་ཡས། ངན་འགྲོ་ལ་སྐྱེ་བའི་སྒོ་འདི་བཀག་པ་རེད། ངན་འགྲོ་ལ་སྐྱེ་བའི་སྒོ་འདི་བཀག་པ་ཡིན་ན་ངན་འགྲོ་ལ་འགྲོ་གི་མ་རེད་བ་ད། ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་རེད། རེད་བ། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ད་སྐྱབས་བཅོལ་ས། ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་གི་ཆེད་དུ་སྐྱབས་བཅོལ་ས་རེད་བ། དབང་ཞུས་པ་ཡིན་པ་ཡིན་ནའི་སྐྱབས་འགྲོ་དགོས་ཀྱི་ཡོད་རེད། རེད་བ། ལུང་ཞུས་པ་ཡིན་ནའི་སྐྱབས་འགྲོ་དགོས་ཀྱི་ཡོད་རེད། ཆོས་ཤིག་བྱེད་པ་ཡིན་ནའི་སྐྱབས་འགྲོ་དགོས་ཀྱི་འདུག་ང་ཚོ་སྐྱབས་འགྲོ་ལབ་མཁན་དེ་ཞེ་དྲག་ཞེ་དྲག་ད་དེང་སང་ད་གང་ཞིག་སྟོན་པ་ལས་གཞན་དག་ལྷག་ལ་ཆོས་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བྱེད་ཀྱི་ཡོད་རེད། ཨ་ནི་སྡོམ་པ་འདོན་པའི་སྐབས་ལ་གཞན་དག་འདི་འདྲའི་སྔོན་ལ་འདོན། སྟོན་པ་འདི་ཐ་མ་ཐ་མ་ལ་བཞག་གི་འདུག་རེད་བ། ཁ་ཤས་ནང་ལ་ནི་མཚམས་མཚམས་ལ་དེ་འདྲའི་ཞབས་བརྟན་དེ་འདྲ་འགྲོ་བའི་སྐབས་ལ་ཁ་ཤས་ཁ་ཤས་ནི་སྔོན་ལ་ནི་དཔེ་ཡུལ་ལྷ་གཞི་བདག་ཚོ་ལ་བསང་ཟེར་གྱིན་བཏང་བཞག་གི་འདུག་བ། སྔོན་ཆད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ད་དེ་ནས་མང་མང་ཐ་མ་ཐ་མ་རེད་བ་ད། ཨོ་འདི་ག་འདྲས་ཡིན་ན་ད། འདུག་བསམ་བློ་བཏང་ར་ཨ་ནི་སེམས་ནང་སོ་སོ་རེད། སོ་སོ་གི་རྣམ་རྟོག་ཡོང་ཡ་གཅིག་ད་རྣམ་རྟོག་ཡོང་ཡ་གཅིག་ད་བྱེད་མ་ཤེས་པ་ལབ་ན་ནི་མ་རེད། དངོས་གནས་བྱས་ན་སྟོན་པའི་བདག་པོ་སྟོན་པ་དེ་གཙོ་བོ་རེད་བ་ད། དང་པོ་སྟོན་པའི་བཀའ་དྲིན་དྲན་དགོས་རེད་བ་ད། འདི་མེད་པ་བྱས་དང་པོ་ཁོ་ད་གསེར་སྐྱེམས་བཏང་བཞག་ད། དང་པོ་ཁོ་ར་བསང་དེ་འདྲས་བཏང་བཞག་ད། ད་ལྟ་མཚམས་མཚམས་ལ་སྡོམ་པ་དེ་འདྲ་འདོན་པའི་སྐབས་ལ་ད་ག་རེད་ཤག་སྟོན་པའི་གི་གཟུངས་སྔགས་དང་པོ་བསགས་ཀྱི་མི་འདུག་དང་པོ་གཞན་དག་སྡོམ་པ་དེ་འདྲ་གཞན་དག་ཅིག་ཁ་ལོ་བར་ད་ཡན་ལག་དེ་འདྲ་མང་པོ་ཞིག་འདོན། སྟོན་པ་ད་དྲན་ཁོ་རང་མི་འདུག་ཆོས་བརྒྱུད་གཞན་དག་ཏུ་ཆོས་ལུགས་ད་ལྟ་ཅིག་འབར་མ་དང་ཤྲི་ལང་ཀ་དང་ཁམ་བོ་ཌི་ཡ་དང་རེད་བ། དེ་ནས་འདི་ཚོ་ཐའི་ལེན་དེ་ཚོ་གཞན་དག་གས་མ་ཤེས་ནས་ན་མོ་བུདྡྷ་ཡ་ཟེར་ནས་སྔོན་ལ་གསུང་གི་འདུག་བ། ནི་སྐོར་ར་རྒྱབ་པའི་སྐབས་ལ་ཡང་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་སྐྱབས་འགྲོ་རང་བསམ་བློ་བཏང་གི་འདུག་མ་གཏོགས་གཞན་དག་འདོན་གི་མི་འདུག་བ། ང་རང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཡིན་གསུང་གི་ཡོད་རེད་དེ། ཐེག་པ་ཆེན་པོའི་ཆོས་དེ་སུ་ཡི་གི་སྒོ་དོད་པ་རེད། འདི་ང་རང་ཚོ་དྲན་པ་བརྗེད་འགྲོ་གི་འདུག་བ། དེ་ཡི་དེ་ང་རང་ཚོ་འདི་བསམ་བློ་བཏང་དགོས་ཀྱི་འདུག་འདི་མེད་ན་རྗེས་མ་ནི་སྟོན་པ་སུ་ཡིན་སུ་ཡིན་ངོ་མ་ཤེས་པ། ཕྲུ་གུ་དེ་ཚོ་ལ་སྟོན་པ་ལབ་དུས་སུ་ཡིན་སུ་ཡིན་ཧ་མ་གོ་བ་དེ་འདྲས་ལྷག་ས་རེད་བ་ད། ཨོ་འདི་ང་རང་ཚོ་ད་གཞན་དག་གང་ལྟར་ཡང་ད་ང་རང་ཚོའི་ངོས་ནས་ད་སྟོན་པ་འདི་ཁོ་གཙོ་བོ་རྒྱལ་བ་ད་ཡེ་ཤུ་ཡིན་པ། གཙོ་བོ་རྒྱལ་བ་འགྲོ་བའི་མགོན་རེད་བ་ད། སུ་རེད་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་བ་ད། འགྲོ་བའི་མགོན་དང་སྐྱབས་ཏེ་རེད་བ། ཁོང་གི་ཆོས་ལ་བརྟེན་ནས་འཁོར་བ་ལས་ཐར་མཁན་སངས་རྒྱས་གོ་འཕང་ཐོབ་མཁན་གང་དེ་རེད་བ་ད། ད་གཞན་དག་དེ་ཚོ་མི་རྗེས་ལ་རེད་མ་གཏོགས་འདིའི་རྗེས་སུ་འབྲང་མཁན་རེད་མ་གཏོགས། ངས་འདི་ངེད་ལ་བརྙན་ཐུང་ཅིག་བཟོས་ཡིན། སྐྱེས་སྐར་འདི་པ་ཕ་ཡི་སྐྱེས་སྐར་རེད། རྔན་པ་འདི་ཨ་ནི་བུ་དང་བུ་མོ་དེ་ཚོ་ལ་སྤྲད་བསྡད་པ་ཡིན་ན་འགྲིག་གི་མ་རེད་བ། འདི་པ་ཕ་ཡི་སྐྱེས་སྐར་མ་རེད་བ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་སྐར་ལ་གཞན་དག་འདི་འདྲའི་བྱས་བསྡད་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་སྐར་མ་རེད་བ་ཟེར་ནས་རེད་མ་རེད། འོ་འདི་འདི་འདྲས་ཀྱི་དགོངས་པ་ཞིག་བཞེས་གནང་འདི་རེད་བ། འོ་མདོར་ན་ང་ཚོ་སྟོན་གཉེན་པོ་སྟོབས་བཞིའི་སྒོ་ནས་འདི་ཡིན་ད། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 སོ་སོ་གི་སྡིག་པ་བྱས་པ་དེ་དྲན་སྐྱེད་དུ་པ། སོ་སོ་གི་སེམས་ནང་ན་ཟེར་ངས་འདི་བྱས་ཡོད། ཁ་སང་འདི་བྱས་པ་ཡིན། དེ་རིང་ཞོགས་པ་འདི་བྱས་པ་ཡིན། ཁ་སང་འོ་ད་མི་དེ་འདྲ་ལ་ངས་འདི་འདྲས་ཞིག་བསམ་བློ་སྡུག་ཅག་ཅིག་འཁོར་སོང་ཟེར་ནས་ཚང་མ་དྲན་པ་གནང་། ཨ་ཙི་འགྲིག་མི་འདུག་ད་འདི་མི་འདི་ལ་སེམས་ནང་ནས་ང་རང་སེམས་ཀྱིས་དྲན་པ་རེད། ཁོ་རང་ལ་གནོད་ནི་གང་ཡང་མེད། ང་རང་སོ་སོ་སྡུག་བསྔལ་མྱོང་ཡས་ཀྱི་རྒྱུ་དེ་སོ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 ས་བྱས་ཤག་ད་དཔེ་བསགས་སོང་བསམ་པའི་འདི་འདྲས་ཅིག་འགྱོད་པ་དྲག་པོ་ཅིག་གནང་། རེད་བ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ ཨ་ནི་ད་འཁོར་བ་ལས་ད་ཐར་འདོད་ཡོད་མཁན་གྱི་ད་ཐར་ཡས་ཀྱི་འདོད་པ་ཡོད་མཁན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་འདོད་པ་ཡོད་མཁན་དེ་ཚོ་གི་སྐྱབས་རེད་གསུངས་ཚར་བ་རེད། ད་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་དེ་ད་ང་རང་ཚོ་ཐེག་པ་ཆེན་པོའི་སྐྱབས་འགྲོ་ལ་ད་ང་རང་ཚོ་ད་ནུས་པ་ཁྱད་པར་ཅན་ཅིག་བཞག་རྒྱུ་རག་ཡོད་རེད་ད། ད་དེ་ནི་སེམས་བསྐྱེད་རེད་བ། སེམས་བསྐྱེད་གསུང་ཡས་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་རེད་བ། རྗེ་བཙུན་བྱམས་པ་མགོན་པོ་གིས་སེམས་བསྐྱེད་གསུང་ཡས་དེ་གཞན་གྱི་དོན་གྱི་ཕྱིར་དུ་རེད། གཞན་གྱི་དོན་དག་སྒྲུབ་པའི་གི་ཕྱིར་དུ་ཡིན་གསུངས་རེད། སེམས་བསྐྱེད་པ་ནི། ཁོ་ནི་འདི་རེད་ལབ་ཡས་འགྲེལ་བཤད་རྒྱག་ཡས་འདུག་སེམས་བསྐྱེད་པ་ནི་ག་རེ། སེམས་བསྐྱེད་པ་ཡི་དོན་དག་དེ་གཞན་གྱི་དོན་དག་སྒྲུབ་པའི་གི་ཕྱིར་དུ་རེད་གསུངས་རེད། ད་གཞན་གྱི་དོན་དག་སྒྲུབ་པའི་ལ་མང་པོ་ཞེ་པོ་ཡོད་རེད། གནས་སྐབས་ཀྱི་དོན་དག་སྒྲུབ་པའི་ཡོད་རེད། མཐར་ཐུག་གི་དོན། སྐབས་འདིར་མཐར་ཐུག་གི་དོན་དག་སྒྲུབ་པའི་དེ་རེད། མཐར་ཐུག་གི་དོན་དག་སྒྲུབ་པའི་ལ་འགྲོ་བ་སེམས་ཅན་ཐམས་ཅད་གཏན་གྱི་སྡུག་བསྔལ་ལས་གྲོལ་ཡས་ཀྱི་ད་ཐབས་ལམ་སྟོན་དགོས་རེད། དེ་ཐབས་ལམ་དེ་ད་ལྟ་སོ་སོ་ལ་མི་འདུག་འདི་ཐབས་ལམ་སྟོན་ཡས་ཀྱི་ནུས་པ་དེ་སུ་ལ་འདུག་ཟེར་ན་སངས་རྒྱས་ལ་མ་གཏོགས་མི་འདུག་ཅེས་ནི་ད་བསམ་བློ་འཁོར་ཡོང་དུས་ཨ་ནི་ད་ང་ལ་ད་ལྟ་འདི་སེམས་ཅན་ཐམས་ཅད་གཏན་གྱི་སྡུག་བསྔལ། འགྲོ་བ་སེམས་ཅན་ཐམས་ཅད་གཏན་གྱི་སྡུག་བསྔལ་ལས་བྲལ་བའི་ནུས་པ་མི་འདུག་ད་འདི་ནུས་པ་འདི་སངས་རྒྱས་གཅིག་པུ་ལ་མ་གཏོགས་མེད་པ་ཡིན་ཙང་ང་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཨ་ནི་ངས་སེམས་ཅན་ཐམས་ཅད་གཏན་གྱི་སྡུག་བསྔལ་ལས་བྲལ་ཡས་ཀྱི་ད་དེ་ཐབས་ལམ་མི་འདུག་བསམ་བློ་བཏང་ཡོང་དུས་ད་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་བློ་འཁོར་དགོས་རེད་བ། དེ་ཡིན་ཙང་ཡང་དག་རྫོགས་པའི་བྱང་ཆུབ་འདོད་དེ་རེད་འདུག་བ། དེ་འགྲོ་བ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ཨ་ནི་ང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ལབ་ཡ་དེ། དོན་དག་མཁྱེན་སོང་ཡ། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུངས་ཏེ་ང་ཚོ་སྐྱབས་འགྲོ་ནང་ལ་ཡོད་པ། སྐྱབས་འགྲོའི་སྡོམ་པ་ག་རེ་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྐབས་ལ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡས་དེ་གནད་འགག་དེ་རེད། རྣམ་པ་ཚོ་མཁྱེན་སོང་ཡ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡས་ཀྱི་དོན་དག་དེ་དང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འདི་རྗེ་བཙུན་བྱམས་པ་མགོན་པོའི་གསུང་རེད། འགྲིག་སོང་ཡ། འོ་འདི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཚམས་མཚམས་ལ་འདི་གསུང་གི་རེད། སྙིང་རྗེ་གིས་སེམས་ཅན་ལ་དམིགས་གསུང་གི་རེད། རེད་བ། སྙིང་རྗེ་གིས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་ཡས་དེ། རྣམ་པ་ཚོ་མཁྱེན་གྱི་འདུག་སྙིང་རྗེ་གིས་སེམས་ཅན་ལ་དམིགས་གསུང་ཡས་དེ། བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ལ། ཨ་ནི་སྙིང་རྗེ་ཆེན་པོས་དེ་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་དགོས་རེད། དཀའ་ངལ་ཡོད་མཁན་གྱི་སེམས་ཅན་གྱི་ད་སྡུག་བསྔལ་སེལ་ཡས་ལ་བསམ་བློ་བཏང་དགོས་རེད་གསུངས་རེད། སྙིང་རྗེ་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཡོད་མ་རེད། དེ་ཡིན་ཙང་བསམ་བློ་དེ་གཞན་གྱི་སྡུག་བསྔལ་སེལ་བའི་དོན་དག་ལ་བསམ་བློ་བཏང་གསུངས་པ་རེད། དེའི་སྡུག་བསྔལ་གཏན་གྱི་སྡུག་བསྔལ་སེལ་ལ་ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་ཡས་དེ་ཨ་ནི་བྱང་ཆུབ་ཐོབ་དགོས་ཀྱི་འདུག་བྱང་ཆུབ་ཐོབ་པ་ལ་འགལ་རྐྱེན་བྱེད་མཁན་གྱི་བར་ཆད་དེ་ཨ་ནི་གཏི་མུག་མ་རིག་པ་དེ་རེད། མ་རིག་པ་མེད་པ་བཟོ་ཡས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་གིས་ད་མ་རིག་པ་མེད་པ་བཟོ་དགོས་པ་ཡིན་ཙང་ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་ཡས་དེ་གནད་འགག་འདི་རེད་ད། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། འོ་འདི་དེ་ཡིན་ཙང་ང་ཚོ་སེམས་བསྐྱེད་ལབ་ཡས་དེ་གནད་འགག་གཅིག་འདི་ཆགས་བསྡད་རེད། དེ་ཡིན་ཙང་སེམས་བསྐྱེད་བསྐྱེད་གསུང་ཡས་དེ་གཞན་ལ་ཕན་པ་སྒྲུབ་པའི་སེམས་རྒྱ་བསྐྱེད་པ། གཞན་ལ་ཕན་པ་སྒྲུབ་སྟངས་དེ་ལ་ཆུང་ངུ་འབྲིང་རབ། རབ་འབྲིང་ཐ་གསུམ་མང་པོ་ཞེ་པོ་ཡོད་རེད། ད་གལ་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་བསྐྱེད་དེ་སེམས་མཆོག་ཏུ་གྱུར་པ་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ་གསུང་གི་འདུག་བ། སེམས་ཀྱི་ནང་ནས་ཡག་ཤོས་དེ་སུ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རེད་ཤག་རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་ན་རང་ལ་ཡང་འདི་ཕན་གྱི་འདུག་གཞན་གྱི་དོན་དག་ཡང་འདི་སྒྲུབ་ཀྱི་འདུག་རང་གི་དོན་དག་ཡང་འདི་སྒྲུབ་ཀྱི་འདུག་དེ་བྱས་པ་ཡིན་ན་བསམ་པ་གཞན་དོན་བསམ། རང་དོན་ཞར་ལ་སྒྲུབ་གསུང་ཡས་དེ་རེད། ད་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར་ནས་སེམས་བསྐྱེད་པ་རེད་དེ། གཞན་ལ་ཕན་པ་སྒྲུབ་པ་ལ་དང་པོ་སོ་སོ་རང་མགོ་ཐོན་དགོས་པ་ཡིན་ཙང་དང་པོ་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་གསུང་གི་འདུག་བ། ངས་ཁྱེད་རང་ལ་ཁྲི་ཞིག་རོགས་པ་བྱེད་ཀྱི་ཡིན་ལབ་ཡོང་དུས། དང་པོ་སོ་སོ་ཁྲི་ཞིག་བཟོ་དགོས་རེད་མ་གཏོགས། སོ་སོ་ཁྲི་ཞིག་མེད་པ་མི་གཞན་དག་ལ་ཁྲི་ཞིག་རོགས་པ་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་བསམ་བློ་དེ་ངས་ཁྱེད་རང་རོགས་པ་བྱེད་ཀྱི་ཡིན་ཟེར་བསམ་པ་རེད་དེ། རོགས་པ་བྱེད་ཡས་ལ་རོགས་པ་བྱེད་ཡས་ཀྱི་ད་ནུས་པ་ཅིག་སོ་སོ་ལ་དགོས་ཀྱི་ཡོད་པ་ཡིན་ཙང་ནུས་པ་དེ་སྔོན་ལ་སྒྲུབ་དགོས་ཀྱི་འདུག་བ། བསམ་པ་གཞན་དོན་བསམ། རང་དོན་ཞར་ལ་སྒྲུབ་གསུང་ཡས་དེ། འོ་དེ་ཡིན་ཙང་སེམས་བསྐྱེད་གསུང་ཡས་དེ་འདི་རེད། ད་མདོར་ན་གཞན་ལ་ཕན་པ་སྒྲུབ་ཀྱི་ཡིན། ད་དངོས་སུ་སྒྲུབ་ཐུབ་ན་མ་ཐུབ་ན་སེམས་ནང་ནས་ང་གཞན་ལ་ཕན་པ་མཐའ་གཅིག་ཏུ་སྒྲུབ་ཀྱི་ཡིན་ལབ་ཡོད་སེམས་དེ་ཡིན་གཅིག་མིན་གཅིག་སྐྱེ་དགོས་ཡོད་ས་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡི་རྒྱུ་བཟོ་འདྲ་རེད་འདུག་བ། འོ་འདི་ཞིག་གི་དགོངས་པ་བཞེས་ན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ཨོ་འདི་ང་རང་ད་ག་ད་སྤྱི་བཤད་ཞུས་ན་ཡང་རེད། འཕྲོས་བཤད་ཞུས་ན་ཡང་རེད། འདི་ཡིན། ད་ང་རང་ཚོ་དེ་རིང་འདི་ཉིད་ལ་ང་རང་ཚོ་ཟླ་བ་གཅིག་ལྷག་ཨ་ནི་སྐྱེས་བུ་ཆུང་ངུ་ད་སྐྱེས་བུ་འབྲིང་རེད་བ། ཞུས་ན་ཡང་རེད། ཨ་ནི་ང་ཚོ་བློ་ལྡོག་རྣམ་བཞིའི་ཐོག་ལ་ཏོག་ཙམ་ཡར་མར་ད་དལ་འབྱོར་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་འདི་ད་རྩ་ཆེ་པོ་ཡིན་པ། རྩ་ཆེན་པོ་ཡིན་ན་ཡང་ད་རྙེད་ལ་དཀའ་ལས་ཁག་པོ་ཡིན་པ་རེད་བ། ཨ་ནི་མེད་པ་ཆགས་ཡ་ལ་ལས་སླ་པོ། དེ་ནི་ལས་རྒྱུ་འབྲས་ལབ་མཁན་དེ་ནོར་འཁྲུལ་མེད་པ་དྲང་པོ་དྲང་རྐྱང་ཡིན་པ་རེད་བ། ཨ་ནི་འཁོར་བའི་སྡུག་བསྔལ་ལབ་མཁན་དེ་ཨ་ནི་སྡིག་པའི་ལས་བསགས་པ་ཡིན་པ་ཡིན་ན་འབྲས་བུ་སྡུག་བསྔལ་མྱོང་དགོས་པ། དགེ་བའི་ལས་བསགས་པ་ཡིན་པ་ཡིན་ན་འབྲས་བུ་བདེ་བ་མྱོང་དགོས་པ་དེ་ཀོ་ཅིག་འཁྲུལ་པ་མེད་པ་ཡིན་པ་དེ་ལ་ང་ཚོ་ཏོག་བསམ་བློ་ཞིག་བཏང་ཡིན་པ། ད་དེ་རིང་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་རེད་བ། དེའི་བག་ཆགས་ཅིག་བཞག་ཐུབ་ན་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ནི་ང་རང་ཚོ་མང་པོ་ཞེ་པོ་ལེན་ཡོད་རེད། ཨ་ནི་ལེན་ས་ནི་ཨ་ནི་སངས་རྒྱས་དངོས། བྱང་ཆུབ་སེམས་དཔའ་དངོས། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ག་ཚོད་དེ་ག་ཚོད་དེ་ལེན་ཡོད་རེད་བ། ང་རང་ཚོ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཨ་ནི་ལས་ཀ་ཚང་མ་བྱང་ཆུབ་ཀྱི་སེམས་དེ་ལས་ད་དགའ་འདུ་ཡོང་གི་ལས་ཀ་རྐྱང་རྐྱང་ཡོང་བསྡད་ཀྱི་ཡོད་རེད་བ། རེད་བ། བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་གཞན་ལ་གནོད་པ་མ་བྱེད་ལབ་དགོས་རེད། ང་རང་ཚོ་གནོད་པ་བྱས་ལས་བསགས་བསྡད་ཀྱི་འདུག་བ། རེད་བ། ཨོ་དེ་ཡོད་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཙམ་རེད་མ་གཏོགས་ལག་ལེན་ང་ཚོ་ཡོང་གི་ཡོད་མ་རེད། རེད་བ། ད་དེ་འདྲའི་ཅིག་ཡག་པོ་ཅིག་ཡོང་ཡ་ལ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་གི་རྒྱུ་ཅིག་བསགས་ཐུབ་ན། རྒྱུ་ཡོད་ཚར་བའི་རྗེས་ལ་སྔ་ཕྱི་མ་གཏོགས་འབྲས་བུ་བྱུང་བའི་གཏན་འཁེལ་བ་རེད་བ། ད་ལས་བྱས་པ་ཆུད་མི་ཟ་བ་རེད་བ། མ་རེད་པས། ལས་ཀ་འདི་ད་ལས་ཀ་བྱས་ནས་དེ་རྒྱུ་འདི་ཨ་ནི་བསགས་ཚར་བའི་རྗེས་ལ་དེ་གི་འབྲས་བུ་འདི་ཆུད་ཟོས་སུ་འགྲོ་ཡ་ཡོད་མ་རེད། ཉི་མ་གཅིག་སྐྱེ་གི་རེད་གསུང་གི་ཡོད་རེད་བ། མ་ཚང་མེད་རྒྱུ་དེ་ལ་ནི། ད་ལྟ་དཔལ་ལྡན་ཆོས་གྲགས་ཀྱི་རེད་བ། སློབ་དཔོན་ཆོས་གྲགས། ད་ལྟ་པཎ་གྲུབ་17གྱི་ནང་ནས་དཔལ་ལྡན་ཆོས་གྲགས་ཀྱིས་མ་ཚང་མེད་རྒྱུ་དེ་ལ་ནི། འབྲས་བུ་གང་གིས་ལྡོག་པར་བྱེད་གསུངས་རེད་བ། རྒྱུ་མ་ཚང་བ་མེད་པ་ཚང་ཚར་བའི་རྗེས་ལ་འདི་གི་འབྲས་བུ་སུ་གཅིག་གིས་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད་བ། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་སྐྱེ་ཡི་རྒྱུ་དེ་ལ་ང་རང་ཏོག་ཙམ་བག་ཆགས་ཤིག་བཞག་ཐུབ་པ་ཡིན་པ་ཡིན་ན། ད་སྔ་ཕྱི་མ་གཏོགས་ང་རང་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡོང་གི་རེད། རེད་བ། འོ་དེ་འདྲའི་ཅིག་སྐྱེ་ཡ་ལ་ད་ལམ་ཁ་ཁག་གཉིས་ཡོད་རེད། རེད་བ། བདག་གཞན་མཉམ་བརྗེ་གི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་སྟངས་གཅིག་དང་། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་གཉིས་ཡོད་རེད། ད་སྔོན་མ་ཐེངས་མང་པོ་ཞུས་ཚར་བ་རེད། ཡང་བསྐྱར་ད་དྲན་གསོ་གསོ་རེ་རེད། ཨ་ནི་གཙོ་བོ་དེ་རིང་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་དེའི་བསམ་བློ་ཞིག་བཏང་ན། རྒྱུ་འབྲས་མན་ངག་བདུན་གསུང་གི་རེད་ད། ཨ་ནི་ད་རྒྱུ་འབྲས་མན་ངག་བརྒྱད་ཞུས་ན་ཡང་འགྲིག་གི་རེད། རེད་བ། འབྲས་བུ་ད་བཏང་སྙོམས་ཚད་མེད་དང་པོ་དེ་ལ། བཏང་སྙོམས་ཚད་མེད་འདི་དང་པོ་ལ་སྦྱར་བ་ཡིན་པ་ཡིན་ན་ཨ་ནི་རྒྱུ་བདུན་ཆགས་རེད། འབྲས་བུ་གཅིག་ཆགས་ཡོང་གི་རེད། མཁྱེན་སོང་ངས། དཔེ་ཆ་ནང་ལ་བཏང་སྙོམས་ཚད་མེད་ཟེར་ནས་དངོས་སུ་ཁས་གསུངས་ཡོད་མ་རེད། ད་ཉམས་ལེན་བྱེད་པའི་སྐབས་ལ་བཏང་སྙོམས་ཚད་མེད་ཅིག་ཡིན་གཅིག་མིན་གཅིག་དགོས་ཡོད་ས་རེད། མཁྱེན་སོང་ངས། རྒྱུ་འབྲས་མན་ངག་བརྒྱད་གསུང་གི་རེད། རྒྱུ་འབྲས་མན་ངག་བདུན་གསུང་གི་རེད། དཔེ་ཆ་ནང་ལ་རྒྱུ་འབྲས་མན་ངག་བདུན་རང་གསུང་གི་རེད། ཐ་མ་རྩད་གཅོད་བྱེད་ཡོང་དུས་ད་རྒྱུ་བདུན་དང་འབྲས་བུ་གཅིག་བྱང་ཆུབ་ཀྱི་སེམས་དེ་འབྲས་བུ་དེ་རེད་བ་ད། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་རྒྱུ་བདུན་ཚང་དགོས་ཀྱི་འདུག་གསུང་ཡས་དེ་རེད་བ་ད། ང་རང་ཚོ་འབྲས་ཅིག་བཙོ་ཡ་ལ་ཡིན་པ་ཡིན། འབྲས་དེ་འབྲས་འཇམ་པ་དེ་ཨ་ནི་ཟ་ཆོག་ཆོག་ཡོང་ཡ་ལ་ག་རེ་དགོས་ཀྱི་འདུག་ཐབ་དགོས་ཀྱི་འདུག་བཙོ་ཡ་གི་ཧ་ཡང་དགོས་ཀྱི་འདུག་ཆུ་དགོས་ཀྱི་འདུག་ཆུ་རན་པོ་ཅིག་དགོས་ཀྱི་འདུག་མེ་ཆུང་ཆུང་ཅིག་དགོས་ཀྱི་འདུག་རེད་བ། ཡག་པོ་ཅིག་བསྐྲུན་དགོས་ཀྱི་འདུག་རེད་མ་རེད། འོ་དེ་ནས་ཀྱང་རྒྱུ་རྐྱེན་མང་པོ་ཅིག་ཚང་ནས་ཨ་ནི་གཞི་ནས་འབྲས་དེ་ཚོས་ཡོང་གི་འདུག་བ། ཨ་ནི་མེ་འདི་ཁ་ཐུག་བཏང་དགོས་ཀྱི་འདུག་མེ་སྐྱོ་སྐྱོ་ཆགས་བསྡད་པ་ཡིན་ན་ཕྱེད་ཀ་ཚོས་ཕྱེད་ཀ་མ་ཚོས་པ་ཆགས་ཀྱི་འདུག་མི་འདུག་དེ་ལས་འབྲས་ཅིག་བཙོ་ཡ་ལ་ཅིག་ཟ་ཆོག་ཆོག་ཡོང་ཡ་ལ་རྒྱུ་རྐྱེན་མང་པོ་ཅིག་ཚང་ཨ་ནི་གཞི་ནས་འབྲས་དེ་ཚོས་ཡོང་གི་འདུག་བ། འོ་དེ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡ་ལ་རྒྱུ་མང་པོ་ཅིག་ཚང་དགོས་རེད། རྒྱུ་དེ་ལ་བདུན་གྲངས་ཀ་བརྒྱབ་སྟངས་གཅིག་དང་། ཨ་ནི་དྲུག་གྲངས་ཀ་བརྒྱབ་སྟངས་གཉིས་ཡོད་རེད། ད་བདུན་གྲངས་ཀ་བརྒྱབ་ན་རྒྱུ་བདུན་འབྲས་བུ་གཅིག་ག་ཚོད་ཆགས་རེད། བརྒྱད་ཆགས་པ་རེད་བ། ད་རྒྱུ་དྲུག་གྲངས་ཀ་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་རྣོན་པོའི་རྒྱ་དེ་བདུན་རེད། རྒྱུ་འབྲས་མན་ངག་བདུན། ད་དང་པོ་རྒྱུ་འབྲས་མན་ངག་བདུན་དེའི་གྲངས་ཀ་ཅིག་བརྒྱབ་ད། རེད་བ། རྒྱུ་འབྲས་མན་ངག་བརྒྱད་གྲངས་ཀ་མ་བརྒྱབ་པས་ཨ་ནི་གཅིག་སྣོན་པ་བརྒྱབ་ན་ཨ་ནི་འགྲིག་འགྲོ་བ་རེད་ད། རེད་བ། རྒྱུ་འབྲས་མན་ངག་བདུན་དེ་རེད། དང་པོ་དེ་ལ་སེམས་ཅན་ཐམས་ཅད་སོ་སོ་ཡི་ཨ་ནི་ཨ་མ་ཡིན་པ་ཤེས་དགོས་རེད་གསུང་ཡས་དེ་རེད། སེམས་ཅན་ཐམས་ཅད་མར་ཤེས་པ་གསུང་གི་འདུག་བ། དང་པོ་དེ་ལ་ག་རེ་རེད་འདུག་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ད་དང་པོ་བརྩིས་པ་ཡིན་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ཡི་མར་ཤེས་གསུང་ཡས་དེ་ཨ་མ་རེད་ལབ་དགོས་པ་མ་རེད། ཨ་མ་བྱས་མྱོང་བ་ཡིན་པ་འདི་ཤེས་དགོས་རེད་གསུང་ཡས་རེད། སེམས་ཅན་ཐམས་ཅད་ཨ་མ་ཡིན་ལབ་པ་ཡིན་པ་ཡིན་ན་དེ་ནི་དེང་སང་ཕྲུ་གུ་རྙོག་དྲ་བཤད་ཡིན་དགོས་རེད་བ། ངའི་པ་ཕ་དེ་ཨ་མ་རེད་པས་ལབ་ཀྱི་རེད་བ། དེ་ནི། རེད་བ། ཨ་ནི་ངའི་ཨ་མ་ཡི་སྐྱེས་རེད། པ་ཕ་ཡི་སྐྱེས་རེད་ལབ་ཀྱི་རེད་བ། ཨ་ནི་པ་ཕ་ཡང་ཨ་མ་རེད་ཤག་ཨ་མ་ཡང་ཨ་མ་རེད་ཤག་ལབ་ཀྱི་རེད་བ། རེད་མ་རེད། དེ་ཕྲུ་གུ་དེ་ཚོ་རྙོག་དྲ་ཚ་བོ་རེད་བ། ཨ་ནི་ང་རང་ཚོ་ཁ་ཁ་དེ་རྣམ་རྟོག་ལ་ཡིན་ག་རེ་ལབ་ཀྱི་ཡོད་ལབ་ཀྱི་རེད་བ། ད་ང་རང་ཚོས་ལབ་སྟངས་མ་ཤེས་པ་བྱས་ཕྲུ་གུ་ཡིས་དྲི་བ་བཏང་ཡོང་གི་རེད་བ། དེ་ཡིན་ཙང་འགྲོ་བ་སེམས་ཅན་ཐམས་ཅད་མར་ཤེས་གསུང་ཡས་དེ། འགྲོ་བ་སེམས་ཅན་རང་ལས་གཞན་པའི་འགྲོ་བ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་མ་བྱས་མྱོང་བ་ཡིན་པ། རེད་བ། དཔེར་ན་མོག་མོག་ཟ་མྱོང་བ། ང་ས་ཆ་འདི་ལ་འགྲོ་མྱོང་ལབ་ཡ་ལ་སྔོན་མ་འགྲོ་ཚར་བའི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ད་ལྟ་འགྲོ་བའི་སྐད་ཆ་བཤད་ཀྱི་ཡོད་མ་རེད། བྱས་མྱོང་བ་འགྲོ་མྱོང་བ་ལབ་ཡ་ཞིག་འདུག་བ། ད་མཁྱེན་སོང་ངས། སེམས་ཅན་ཐམས་ཅད་མར་ཤེས་གསུང་ཡས་འདི་ག་རེ་རེད་འདུག་སེམས་ཅན་ཐམས་ཅད་སོ་སོ་ཡི་ཨ་མ་བྱས་མྱོང་བ། ང་ཚོ་ད་འཁོར་བ་ནང་ལ་འཁོར་ལབ་ཡས་འདི་རེད་བ། ང་ཚོ་སྐྱེ་བ་མང་པོ་ཞེ་པོ་ལེན་ཡོད་པ་ཡིན་ཙང་སྐྱེ་བ་ག་རེ་ལེན་པ་ང་ཚོ་ལ་ཅིག་ང་ཚོ་ཤེས་ཀྱི་ཡོད་མ་རེད། ང་ཚོ་དྲན་གྱི་ཡོད་མ་རེད། སྐྱེ་བ་ལེན་ནི་ལེན་ཡོད་རེད། རེད་བ། སྐྱེ་བ་ད་ཁྱིའི་སྐྱེ་བ་ལེན་པ་ཡིན་པ་ཡིན་ན། སྐྱེ་བ་སྔ་མ་ཁྱིའི་སྐྱེ་བ་ཡིན་པ་ཡིན་ན་ཁྱི་འདི་སོ་སོ་གི་ཨ་མ་བྱས་མྱོང་བ་རེད་མ་རེད། འོ་འདི་བསམ་བློ་འདི་རེད། འདི་སྔོན་མ་བ་ཕྱུགས་ནང་ལ་སྐྱེ་བ་ལེན་ན་སོ་སོ་བ་ཕྱུགས་དེ་སོ་སོ་གི་ཨ་མ་བྱས་མྱོང་བ་རེད་བ་ད། འོ་བསམ་བློ་འདི་རེད། སེམས་ཅན་ཐམས་ཅད་མར་ཤེས་གསུང་ཡས་དེ་མཁྱེན་སོང་ངས། སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱས་མྱོང་བ་ཡིན་པ་ཤེས་དགོས་རེད། ཧ་གོ་དགོས་རེད་ལབ་ཡས་དེ་རེད། ཁྱེད་རང་བཀའ་དྲིན་ཆེན་པོ་ཡིན་པ་དྲན་པ་བྱེད་ཡ་ལབ་ཀྱི་འདུག་བ། རེད་བ། ད་དེང་སང་ད་ཁག་པོ་འདུག་བ། རེད་བ། དངོས་སུ་མི་བླ་མ་ཞུས་དང་ཞུས་ཆོག་བླ་མའི་བཀའ་དྲིན་བསྐྱངས་བསྡད་པ་དེ་དྲན་པ་བརྗེད་འགྲོ་ད་ང་རང་ཚོ་རེད་བ། སོ་སོ་རང་གིས་འཇོན་ཡོད་ཟེར་ནས་དེ་འདྲ་བྱེད་བསྡད་མཁན་མང་པོ་ཞིག་འདུག་བ། ཨ་ནི་ཕ་མ་ལ་ད་ག་བ་ག་བ་སྣང་མེད་རེད། ད་དུང་སྡུག་ཉོས་ནས་ཁྱོད་ང་ལ་ག་རེ་བྱས་ནས་སྐྱེས་པ་རེད་ལབ་ཀྱི་རེད་བ། ད་དུང་ཡར་རྒྱག་རེས་རྒྱག་གི་རེད་ད་དུང་། རེད་བ། ད་ང་ཚོ་ད་ཁོ་ཆོས་ཀྱི་ད་ཅིག་ག་ལབ་དགོས་རེད་ད། གནས་སྟངས་ཁྱོན་ནས་མ་ཤེས་མཁན་དེ་ཡོང་གི་རེད་བ་ད། འོ་འདི་རེད། དེ་ཡིན་ཙང་འགྲོ་བ་སེམས་ཅན་ཐམས་ཅད་མ་བྱས་མྱོང་བ་ཡིན་པ་བྱས་ནས། མ་བྱས་མྱོང་བ་ཧ་གོ་དགོས་པ་ཟེར། སེམས་ཅན་ཐམས་ཅད་མར་ཤེས་པ། ད་སེམས་ཅན་ཐམས་ཅད་སོ་སོའི་ཨ་མ་བྱས་མྱོང་བ་ཡིན་པ་ཧ་གོ་ན། ཨ་ནི་ག་རེ་བྱེད་དགོས་རེད། ཨ་ཙི་ང་ལ་དཔེ་བཀའ་དྲིན་བསྐྱངས་ཤག་ལབ་ཀྱི་རེད་བ། ཨ་ནི་སེམས་ཅན་ཐམས་ཅད་ཀྱི་དྲིན་དྲན་པ་བྱེད། གཉིས་པ་འདི་རེད། དང་པོ་འདི་ག་རེ་རེད། སེམས་ཅན་ཐམས་ཅད་མ་བྱས་མྱོང་བ་ཡིན་པ། གཉིས་པ་འདི་ལ་མ་བྱས་མྱོང་ན་དེ་འདྲ་བའི་སེམས་ཅན་མ་བྱས་མྱོང་བའི་སེམས་ཅན་དེ་ཉིད་ཨ་ནི་ང་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་དྲན་དགོས་རེད་གསུངས་རེད། རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་དགོས་རེད་ཟེར་ནས་ཚང་མས་ཀྱི་ཡོངས་གྲགས་རེད་བ། རང་ལ་ཐུག་ཡོང་དུས་རྒྱལ་བ་རིན་པོ་ཆེ་དྲན་པ་དེ་ནི་རྒྱལ་བ་རིན་པོ་ཆེ་བྱས་པ་དེ་འགྲིག་མ་སོང་ལབ་མཁན་དེ་ནི་སྤྱི་ཚོགས་ནང་ལ་ཐོན་ཡོང་གི་ཡོད་རེད་བ་ད། འདི་འདྲའི་མེད་པ་བྱས། བཀའ་དྲིན་དྲན་ལབ་ཡས་དེ་ཚིག་ཙམ་གྱི་སྐད་ཆ་མེད་པ་བྱས། རེད་བ། བཀའ་དྲིན་དྲན་ཡས་དེ་ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་བོད་བསྟན་པ་ཆབ་སྲིད་དོན་དག་ང་རང་ཚོ་བོད་རིགས་རེད་བ། རེད་བ། འཛམ་བུ་གླིང་ད་བོད་རིགས་གཅིག་པུ་མིན་པ་འཛམ་བུ་གླིང་ཡོངས་ལ་བཀའ་དྲིན་ག་ཚོད་བསྐྱངས་བསྡད་རེད་དེ་དྲན་དགོས་རེད་བ་ད། ང་ལ་ད་གལ་ཆེ་ཡོད་མ་རེད་ཟེར་ནས་འདི་འདྲའི་སྐད་ཆ་མེད་པ་བྱས། འཛམ་བུ་གླིང་ཡོངས་ལ་བཀའ་དྲིན་བསྐྱངས་བཞག་ཡོད་རེད་བ་ད། འོ་འདི་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་མ་བྱས་མྱོང་བ་ཡིན་པ་ཡིན་ན་ནི་སེམས་ཅན་ཐམས་ཅད་ཀྱི་དྲིན་དྲན་དགོས་རེད། བཀའ་དྲིན་དྲན་དགོས་རེད་ལབ་ཡས་དེ་གཉིས་པ་འདི་རེད། མར་ཤེས་དྲིན་དྲན། འགྲིག་སོང་ཡ། སེམས་ཅན་ཐམས་ཅད་དྲིན་དྲན་པ། དེ་ནས་གསུམ་པ་དེ་ག་རེ་རེད། ད་བཀའ་དྲིན་དྲན་པ་ཙམ་གྱིས་འགྲིག་གི་མ་རེད། སོ་སོ་ལ་ཕན་ཐོགས་འདི་འདྲ་ཞིག་བྱས་ཡོད་པ་ཡིན་ན་ད། ཕན་ལན་སློག་དགོས་རེད་པ་ད། སོ་སོ་ལ་ཕན་ཐོགས་བྱས་ཡོད་ན་ཕན་ལན་སློག་ཡ་རེད་མ་གཏོགས་གནོད་ལན་སློག་ཡ་མ་རེད་པ། ང་རང་ཚོ་ག་རེ་བྱེད་ཀྱི་འདུག་སོ་སོ་ལ་ཕན་ཐོགས་ཕར་དེ་བྱས་པའི་སྒང་ལ་གནོད་པའི་ལན་སློག་གི་འདུག་བ། འགྲིག་མ་སོང་མདོག་མདོག་བྱས་ཡ་ཅིག་མེད། རེད་བ། སོ་སོ་གི་ཕ་མ་ལ་ཡིན་པ་ཕ་མ་ཡིན་པ་ཡིན་ན་སོ་སོ་ལ་ག་ཚོད་བཀའ་དྲིན་བསྐྱངས་བཞག་ཡོད་རེད་ཚེ་འདི་ལ། ཟ་ཆོག་ཆོག་འཐུང་ཆོག་ཆོག་འགྲོ་ཆོག་ཆོག་འདི་ཁོ་རང་གི་བཀའ་དྲིན་རེད་བ་ད། ཡ་སི་ལེ་ས་བའི་རྗེས་ལ་ཕ་མ་ལ་རྒྱབ་འགལ་ར་བྱེད། རེད་བ། སྟབས་ཡག་ནས་ད་མི་རྒན་གསོ་ཁང་ནང་ལ་ད་ལྟ་དེ་ནར་སིང་ཧོམ་ནང་ལ་སྐྱེལ་མཁན་མི་འདུག་ད་རྒྱ་གར་ནང་ལ་ཡང་སྤུ་གུ་ཨ་རི་ལ་ཡོད་པ་ཡིན་ན་རྒན་གསོ་ཁང་ནང་ལ་སྐྱེལ་མཁན་དེ་འདྲས་འདུག་བ་ད། མ་རེད་པས། ད་ཡག་པོ་ད་ཡིན་གྱི་རེད། དེ་ཡིན་ན་ཡང་ད་ངོ་མ་བྱས་པ་ཡིན་ན་དངོས་གནས་ཕ་མ་གཡོག་པོ་རྒྱུག་མཁན་ཡག་པོ་སོ་སོ་བསྡད་བསྡད་པ་ཡིན་ན་འགྲོ་སོང་བཏང་ནས་ཕ་མ་གི་འདོད་པ་ནང་བཞིན་བྱེད་བཅུག་ན་བྱེད་བཅུག་དགོས་ཀྱི་རེད། ད་རྒན་གསོ་ནང་ལ་བདག་བཞག་པ་རེད་པ། ད་འགྲོ་ས་ཡང་མེད་པ་བྱས། རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་དྲིན་གཟོ་དགོས་རེད་གསུང་ཡས་དེ། དྲིན་ལན་སློག་དགོས་རེད་གསུང་ཡས་དེ་རེད་བ། དྲིན་གཟོ་བ་གསུང་ཡས་དེ་དྲིན་ལན་སློག་ཡས་དེ་རེད་བ་ད། ད་གསུམ་པ་དེ་འདི་རེད། མཁྱེན་སོང་། འགྲོ་བ་སེམས་ཅན་ཐམས་ཅད་མ་བྱས་མྱོང་བ་ཡིན་པ་ཤེས་པ་ཧ་གོ་བ་ཧ་གོ་དགོས་རེད་གསུང་ཡས་དེ། ཨ་ནི་གཉིས་པ་དེ་འགྲོ་བ་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་དགོས་རེད། རེད་བ། དེ་ནས་གསུམ་པ་དེ་ཨ་ནི་བཀའ་དྲིན་ཆེན་པོ་དྲིན་ཆེན་པོ་ཡིན་པ་ཡིན་ན་ཨ་ནི་དྲིན་ལན་སློག་དགོས་རེད་གསུང་ཡས་དེ། རེད་བ། གསུམ་པ་འདི་རེད། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། རེད་བ། ད་ཡི་དྲིན་གཟོ་ཡས་ལ་ཨ་ནི་ཁོ་རང་གི་བྱས་པ་འདི་ང་ལ་དངོས་གནས་ཕན་ཐོགས་རྒྱ་ཆེན་པོ་བྱུང་སོང་། ཡིན་ན་ཁོ་རང་མེད་ན་ང་གསོན་པོ་གནས་ཐུབ་ཀྱི་མ་རེད་ཟེར་ནས་བསམ་བློ་བཏང་ཡོང་དུས་སེམས་གཏིང་ནས་ད་ཡིད་དུ་འོང་བའི་རྣམ་པ་ག་ནས་ཕྱོགས་བཞི་མཚམས་ཀྱི་ག་ནས་བལྟས་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ང་རང་ཚོ་ད་གཉེན་གྱི་རྣམ་པ་ཡོད། སོ་སོ་གི་ཨ་མ་དེ་ལ་རྒྱབ་ནས་བལྟས་པ་ཡིན་ན་ཡང་སོ་སོའི་བརྩེ་བ་ཡོང་གི་རེད། མདུན་ནས་བལྟས་པ་ཡིན་ན་ཡང་བརྩེ་བ་ཡོང་གི་རེད། རེད་མ་རེད། ཟུར་ལོག་ནས་བལྟས་པ་ཡིན་ན་ཡང་བརྩེ་བ་ཡོང་གི་རེད། མིག་ཞར་ར་ཡིན་མཁན་ཡིན་པ་ཡིན་ན་བརྩེ་བ་ཡོད་རེད། རྐང་པ་མེད་མཁན་ཡིན་ན་ཡང་བརྩེ་བ་ཡོད་པ་རེད་བ། ཡོང་གི་རེད་ཡོང་གི་མ་རེད། ཨེ་ངའི་ཨ་མ་མ་རེད་རྐང་པ་མི་འདུག་ལབ་གི་མ་རེད་བ། ངའི་ཨ་མ་མ་རེད་གང་ཡིན་ཟེར་ན་ངའི་མིག་མི་འདུག་ཞར་ར་རེད་སུ་གཅིག་ལབ་གི་མི་འདུག་བ། ཨ་མ་རང་ལབ་གི་འདུག་བ། རེད་བ། མཐར་ཐུག་ན་འདུག་ན་ཨ་མ་ཤི་ཚར་བའི་རྗེས་ལ་ངའི་ཨ་མ་རེད་ཟེར་ལབ་གི་འདུག་བ། རོ་དེ་ལ་ཐམ་ཀ་འགྲོ་གི་འདུག་བ། དེ་ཡིན་ཙང་ཁོ་གསོན་པོ་ཡིན་དང་རོ་ཡིན་དང་མདོག་ཉེས་པོ་ཡིན་དང་སྙིང་རྗེ་པོ་ཡིན་དང་མི་སྐད་ཆ་ཁྱོན་ནས་མི་འདུག་བ། ཚང་མ་གཉེན་རང་གི་ང་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཡིད་དུ་འོང་བའི་ད་བསམ་བློ་དེ་སླེབས་དགོས་དོན་མི་འདུག་རེད་བ། ད་མཐའ་གཅིག་ཏུ་ངེས་པ་ད་ཡོད་མ་རེད། བསམ་བློ་ཡག་པོ་བཏང་མྱོང་ཡོད་པ་ཡིན་ན་དེ་བསམ་བློ་དེ་རང་བཞིན་གྱིས་སླེབས་ཡོང་དགོས་ཀྱི་ས་རེད། སེམས་ཅན་ཐམས་ཅད་བྱེད་མྱོང་བ་ཡིན་པ་བསམ་བློ་བཏང་། དེ་ནས་དཔེ་བཀའ་དྲིན་ཆེན་པོ་རེད་ཤག་བསམ་བློ་བཏང་། རེད་བ། ད་འདི་ཚོ་རྒྱས་པ་དེ་རྗེས་ལ་བཤད་བྱས། ཨ་ནི་དྲིན་ལན་ལོག་དགོས་འདུག་བསམ་བློ་བཏང་། འདི་བསམ་བློ་འཁོར་ཡོང་དུས་ཨ་ནི་ཡིད་འོང་གི་བྱམས་པ་ལབ་ཡས་ཅིག་འདུག་བ། ཡིད་དུ་འོང་བའི་རྣམ་པ། ཨ་ནི་ངའི་ཨ་མ་ལ་ཨ་ནི་སྐྱིད་པོ་རང་བཞག་གི་ཡིན། སྐྱིད་པ་ཡོང་ཡ་བྱེད་ཀྱི་ཡིན་ལ་ཡིད་དུ་འོང་བའི་ཡིད་འོང་གི་བྱམས་པ་གསུང་ཡས་དེ་འདི་རེད་བ། ཡིད་དུ་འོང་བ། རེད་བ། ཕྱོགས་བཞི་མཚམས་བརྒྱད་ག་ནས་བལྟས་པ་ཡིན་ན་ཡང་ད་ཡིད་དུ་མི་འོང་བ་མེད་པ། མི་སྡུག་པ་གདོང་ཉེ་པོ་མེད་པ། དེ་ཡོང་དུས་ཨ་ནི་ཨ་མ་དེ་ལ་སྐྱིད་པའི་ལམ་ལ་བཏང་ཡས། སྐྱིད་པ་སྒྲུབ་པའི་གི་ཐབས་ཤེས་རང་བཞིན་གྱིས་ཡོང་བསྡད་ཡོད་ས་རེད། ཡིད་འོང་གི་བྱམས་པ་ལབ་ཡས་འདི་རེད་བ་ད། བྱམས་པ་གི་དོན་དག་ཁོ་ར་ད་ག་རེད་བ། ཨ་ནི་བདེ་བ་དང་འཕྲད་འདོད་བྱམས་པ་གསུངས་རེད་བ། སེམས་ཅན་ཐམས་ཅད་སྐྱིད་པ་ལ་འཕྲད་ཀྱི་བསམ་བློ་འཁོར་བ་ཡིན་པ་ཡིན་ན་འདི་བྱམས་པ་རེད་ཟེར་ནས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུང་གི་འདུག་བ། ཨ་ནི་སྙིང་རྗེ་དང་བྲལ་འདོད་ཀྱི་བསམ་བློ་འདི་ག་རེ་ཟ། སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་བློ་སྐྱེས་པ་ཡིན་ན་སྙིང་རྗེ་གསུང་གི་འདུག་བ། ད་འགྲིག་སོང་། བཞི་པ་འདི་ག་རེ་རེད་འདུག་ཡིད་འོང་གི་བྱམས་པ། ད་ལྔ་པ་འདི་ག་རེ། སྙིང་རྗེ་རེད། སྙིང་རྗེ། ང་ཚོ་ཚད་མེད་བཞི་ལ་བང་རིམ་ཡོང་དང་འདྲ་བོ་འདྲ་བོ་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུང་ཡས་དེ་ཡིད་འོང་གི་བྱམས་པ་སོགས་ལ་བསམ་བློ་བཏང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུང་ཡས་དེ་སྙིང་རྗེ་ལ་བསམ་བློ་བཏང་། ད་སྙིང་རྗེ་དེ་ག་ཚོད་ལྔ་པ་ཆགས་སོང་མ་རེད་པས། སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ། འགྲིག་སོང་ཨ། ད་ལྷག་བསམ། དྲུག་པ་དེ་ལྷག་བསམ་རེད། རེད་བ། བསམ་པ་རྣམ་དག་གི་ཐོག་ནས་ངའི་སེམས་ཅན་ང་ལ་དཔེ་བཀའ་དྲིན་ཆེན་པོ་རེད་ཤག་རེད་བ། ཨ་ནི་ཕྱོགས་བཞི་མཚམས་བརྒྱད་ག་ནས་བལྟས་པ་ཡིན་ནའི་ང་ལ་ད་ཕན་ཐོགས་བྱས་ཤག་རེད་བ། སྐྱེ་བ་ཐོག་མ་མེད་པ་ནས་ཕན་ཐོགས་བྱས་ཤག་ད་ལྟ་ཡང་ཕན་ཐོགས་བྱེད་ཀྱི་འདུག་རེད་བ། ད་ལྟ་སོ་སོ་ཚེ་འདི་གི་ཨ་མ་ཡིས་སོ་སོ་ལ་ག་འདྲས་བྱས་སོང་། སྐྱེ་བ་སྔ་མ་སོ་སོ་ཡི་མ་བྱེད་མྱོང་བའི་ཁྱི་དེ་ཡང་ད་ག་རང་བྱས་ཡོད་རེད་ཟེར་ནས་རེད་བ། བ་ཕྱུགས་དེ་ཡང་ད་ག་བྱས་ཡོད་རེད་ཟེར་ནས། ང་ཚོ་འདི་ད་དུད་འགྲོ་སེམས་ཅན་སྐྱེས་ཡོང་དུས་ཡོང་གི་འདུག་བ། སྙིང་རྗེ། སྐྱེ་ཐུབ་དང་མ་ཐུབ་མ་སྐྱེ་མ་སྐྱེ་ལམ་སང་ལྕེ་ལེ་ད་ག་འགྲོ་གི་འདུག་བ། སྙིང་རྗེ། རེད་བ། སོ་སོའི་སྤུ་གུ་སྤྲེའུ་དེ་ཚོ་ལྟ་ཧ་གོ་གི་འདུག་བ། རེད་བ། སོ་སོ་ཡི་སྤུ་གུ་སྐྱོབ་པའི་དོན་དག་ལ་མི་གཞན་དག་གིས་ཅིག་མེ་མདའ་རེ་གཞུ་བ་རེ་བྱས་ན་སྤུ་གུ་འདི་སྐྱོབ་སོ་སོ་རྒྱབ་ཟེར་ནས་བསྡད་ཀྱི་འདུག་བ། དུད་འགྲོ་སེམས་ཅན་ཡིན་ན་ཡང་། རེད་བ། ལྷག་པར་དུ་མ་ལབ་མཁན་དེ་དངོས་གནས་ད་ལྟ་ཅིག་ད་འདི་ཚོ་ཡོང་བསྡད་ཀྱི་འདུག་རེད་བ། སྤུ་གུ་འདི་རི་ཁྲོད་བྱེད་ཀྱི་ཡོད་པ་ཡིན་ན་ཨ་མ་མཆོང་འགྲོ་གི་འདུག་བ། པཱ་ལགས་མཆོང་མཁན་ཏོག་ཙམ་ཉུང་བ་ཅིག་འདུག་བ། གང་ཞིག་ཞེ་དྲག་ཞེ་དྲག་སྣང་བ་བཏང་གི་མི་འདུག་བ། རེད་བ། ཨ་ནི་སྤུ་གུ་གཉིད་མ་ཁུག་ཡིན་ན་ཨ་མ་མཚན་མཚན་གང་ལངས་བསྡད་རེད་མ་གཏོགས་པཱ་ལགས་མཚན་མཚན་གང་ལངས་མཁན་ཏོག་ཙམ་ཉུང་བ་འདུག་བ། འདི་ག་རེ་རེད། སོ་སོ་གི་བྱམས་པའི་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཡོད་པའི་ད་རྒྱལ་བ་རིན་པོ་ཆེ་གིས་ངའི་བྱམས་པའི་གི་ས་བོན་དེ་ཨ་མ་ལགས་ལ་བརྟེན་ནས་སྐྱེས་པ་རེད་གསུང་ཡས་དེ་ཁོ་གནད་འགག་ཅིག་འདི་རེད་འདུག་བ། རེད་བ། མ་ཡི་བརྩེ་བ་ལབ་མཁན་དེ་དངོས་གནས་ཧ་ལས་པ་ཡིན་ས་རེད་བ། ད་དེ་ཡིན་ཙང་སེམས་ཅན་ཐམས་ཅད་མར་ཤེས་སོང་ཨ་མ་ལ་དཔེ་སྦྱར་དགོས་ཡས་དེ་གནད་འགག་ཅིག་འདི་ཡིན་ས་རེད་ད། ཡང་པཱ་ལགས་ལ་ཡང་སྤུ་གུ་ལ་བརྩེ་བ་མེད་པ་ད་མ་རེད། བརྩེ་བ་ངར་ངར་ཤུགས་ཤུགས་ཀྱིས་སྐྱེ་ཡས་དེ་ཏོག་ཙམ་ཉུང་ང་། སྤུ་གུ་ཞིག་རྩེད་མོ་རྩེ་ན་ཕར་རྒྱུགས་ཕར་རྒྱུགས་ཕར་རྒྱུགས། ངུ་གི་འདུག་ལབ་ན་མ་ངུ་ད་ཡ། ག་རེ་བྱས་ནས་ངུ་བསྡད་ལབ་ཀྱི་འདུག་ཨ་མ་ཡིན་པ་ཡིན་ན་ངུ་གི་འདུག་ན་ལམ་སང་པང་པ་ལ་ལེན་གང་བྱས་སོང་གྲོད་ཁོག་ར་ལྟོགས་ལབ་ཀྱི་འདུག་འོ་འདི་ཁྱད་པར་ཡོང་གི་འདུག་འོ་འདི་རེད། དེ་ཡིན་ཙང་ལྷག་བསམ་གསུང་ཡས་འདི་ལྷག་བསམ་བསམ་པ་རྣམ་པར་དག་པ་ལྷག་བསམ་ལབ་ཡས་འདི་ང་རང་ཚོ་ད་ན་ད་སྙིང་རྗེ་ཆེན་པོ་སྐྱེ་ཡས་ཀྱི་ད་ལྷག་བསམ་རྣམ་དག་གསུང་གི་རེད་བ། གང་བྱས་པ་དེ་ཉིད་ཨ་ནི་ག་ལབ་རེད་ད། རྣམ་པར་དག་པོའི་ཐོག་ནས་རྒྱུ་ལྔ་ལ་བརྟེན་ནས་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཨ་ནི་ཡིད་འོང་གི་བྱམས་པ། སྙིང་རྗེ་ལ་བརྟེན་ནས་ཨ་ནི་ལྷག་བསམ་ལབ་མཁན་རེད་བ། ལྷག་བསམ་རྣམ་དག་ལབ་ཡས་དེ་ཁོ་ཨེ་སྐྱོ་ཡོད་རྒྱུ་སྐྱེ་ཁོ་ང་ལ་ཡག་པོ་བྱས་པ་རེད་འདི་འདྲ་ཞིག་སྐྱེ་བ་སྐྱེ་བ་སེམས་ནང་ནས་ངས་ཕན་ཐོགས་བྱེད་དགོས་འདུག་ང་ལ་འདི་འདྲ་ཞིག་བྱས་ཡོད་རེད་ཟེར་ནས་རང་རང་ཤུགས་ཤུགས་ཀྱིས་སྐྱེ་ཡས་ཞིག་མི་འདུག་སྤུ་གུ་འདི་སོ་སོ་ཡི་སྤུ་གུ་འདི་དེ་ནས་མ་ག་རེ་ཟ་མཆོང་འགྲོ་བྱེད་ཀྱི་འདུག་ན་ཨ་མ་ཡིས་ཨ་ལས་འདི་མཆོང་ས་རེད་མཆོང་ས་མ་རེད། མ་ཟ་ན་ག་པར་སྐྱེ་གི་འདུག་བརྡབ་ས་རེད་བརྡབ་ས་མ་རེད་འདི་བསམ་བློ་བཏང་གི་མི་འདུག་སྤུ་གུ་རི་ཆུ་འདུག་ན་ལམ་སང་ཨ་མ་འདི་མཆོང་འགྲོ་གི་འདུག་བ། རྒྱུ་མཚན་ཡང་བསམ་བློ་བཏང་གི་མི་འདུག་བ། ག་རེ་བསམ་བློ་ག་རེ་རེད། སྐྱོབ་འདོད་ཀྱི་བསམ་བློ་འདི་སླེབས་ཀྱི་ཡོད་རེད་བ། དེ་ཡིན་ཙང་ལྷག་བསམ་རྣམ་དག་ལབ་ཡས་འདི་སྐྱོབ་འདོད་ཀྱི་ བསམ་པ་དེ་རེད་ད། སྡུག་བསྔལ་ལས་སྐྱོབ་འདོད་ཀྱི་ད་སྙིང་རྗེ་ལབ་ཀྱི་རེད། ལྷག་བསམ་རྣམ་དག་དེ་ལ་མཁྱེན་སོང་ངས། ལྷག་བསམ་ལྷག་བསམ་ལབ་ཡ་དེ་ཨ་ནི་ང་ཚོ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་དེ་ལ་ལྷག་བསམ་གསུང་གི་རེད། འོ་འདི་དྲུག་འདི་རྒྱུ་རེད་ད། དེ་ལ་བརྟེན་ནས་ཨ་ནི་གཞི་ནས་ད་བྱང་ཆུབ་ཀྱི་སེམས་སྐྱེ་ཡོང་གི་རེད་ད། འགྲིག་སོང་ཨ། ད་རྒྱུ་དྲུག་ཨ་ནི་བྱང་ཆུབ་ཀྱི་སེམས་འབྲས་བུ་གཅིག་ལ་བརྟེན་ནས་རྒྱུ་འབྲས་མན་ངག་བདུན་རེད། ད་རྒྱུ་འབྲས་མན་ངག་བརྒྱད་བསམ་བློ་བཏང་པ་ཡིན་པ་ཡིན་ན། མར་ཤེས། སེམས་ཅན་ཐམས་ཅད་མར་ཤེས་པ་གི་སྔོན་ལ་སེམས་ཅན་ཐམས་ཅད་ལ་ད་བཏང་སྙོམས་ཡིན་པ། གཅིག་པ་གཅིག་རྐྱང་ཡིན་ལབ་བསམ་བློ་འདི་སླེབས་དགོས་རེད་ད། བཏང་སྙོམས་ཚད་མེད་ལབ་ཡ་ཞིག་འདུག་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུང་ང་ཚོ་གཅིག་འདོན་གྱི་ཡོད་པ། འོ་འདི་བསམ་བློ་འདི་སྒང་འདི་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ད་བསམ་བློ་བཏང་དགོས་ཀྱི་ཡོད་རེད། དོན་ལ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ད་འདི་སྣོན་པ་བརྒྱབ་པ་ཡིན་ན་ཨ་ནི་ག་རེ་ཆགས་སོང་། བརྒྱད་ཆགས་པ་རེད་ད། བཏང་སྙོམས་ཚད་མེད་འདི་མགོ་ལ་བཞག་པ་ཡིན་པ་ཡིན་ན་བརྒྱད་ཆགས་པ་རེད། བཏང་སྙོམས་ཚད་མེད། ཨ་ནི་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ་བདུན་བྱས། ཨ་ནི་ཐ་མ་འདི་བྱང་ཆུབ་ཀྱི་སེམས་བརྒྱད། ཨོ་རྒྱུ་འབྲས་མན་ངག་བརྒྱད། འདི་མཁྱེན་སོང་ཡ་ད། མཁྱེན་སོང་མཁྱེན་མ་སོང་། འོ་དེ། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་ངེས་པ་གནང་ཨ། ཨ་ནི་སང་ཉིན་ང་ཚོ་ད་དེ་རིང་འདི་བཞག་དགོས་མེད་འགྲོ་རེད་བ། སང་ཉིན་ང་ཚོ་ཡང་ད་སེམས་ཅན་ཐམས་ཅད་བཏང་སྙོམས་ག་འདྲས་སེ་སྒོམ་དགོས་ཀྱི་འདུག་ཨ་ནི་ང་ཚོ་དེ་སྒོམ་གྱི་སྒོམ་གྱི་རེད་བ། རེ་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 སྒོམ་གྱི་སྒོམ་གྱི་ཆུ་བོ་མང་པོ་མི་དགོས་པ་བྱས། སྐར་མ་15 20 ཨ་ནི་ཡང་འདི་ལ་ཕ་སོ་སོ་ཡི་སྒོམ་པའི་སྐབས་ལ་བསམ་བློ་ག་རེ་འཁོར་གྱི་འདུག་ཁོ་ཕྱི་གསལ་ནང་གསལ་བྱས་ནས་རེད་བ། འདི་འདྲ་ཞིག་བསམ་བློ་བཏང་པ་ཡིན། ང་ནི་འདི་འདྲ་སླེབས་ཀྱི་འདུག་ཟེར་ནས་ཁོ་ལབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་འདི་སྒང་ལ་ངས་སྣོན་པ་རྒྱབ་ཡས་འདུག་མི་འདུག་ཨ་ནི་འདི་ལ་ཡང་བཅོས་རྩིས་གཞན་དག་རྒྱག་ཡས་འདུག་མི་འདུག་ཨོ་འདི་འདྲ་ཞིག་བྱས་ཡས་ལ་ཁྱད་པར་ཡོང་གི་ས་རེད། མཁྱེན་སོང་། ཨོ་འདི་ཞིག་དགོངས་པ་བཞེས་ན། ཡ་ད་ང་ཚོ་བསྔོ་བ་སྨོན་ལམ་བྱེད། ཨ་ལས་སྒྲོལ་མ་ཅིག་འདོན་དགོས། རང་གཞན་གཉིས་ཀ་ད་བྱང་ཆུབ་ཀྱི་སེམས་དགོས་པས་ལ་ནི་འགལ་རྐྱེན་བར་ཆད་ག་རེ་ཞུ་བ་ཡིན་པ་ཡིན་ན་ཡང་ཡོང་བ་ཡིན་པ་ཡིན་ན་ཡང་དེ་ནས་ང་རང་ཚོ་ད་རྒྱལ་ཀུན་འཕྲིན་ལས་ཀྱི་རང་གཟུགས་ཨ་ནི་རྗེ་བཙུན་སྒྲོལ་མ་ཁྱེད་རང་གིས་ད་སྐྱོབ་རོགས་གནང་གསུང་ཡས་དེ། ནམ་རྒྱུན་ནས་ང་ཚོ་ཟླ་བ་རེ་རེ་ལ་གསོལ་བ་ཞིག་བཏབ་དགོས་རེད། ནམ་རྒྱུན་ནས་དུས་རྒྱུན་དུ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་ད་མི་བསླུ་བ་མེད་པ། ཨ་ནི་ད་བྱིན་རླབས་མྱུར་པོ་ཡོང་གི་ཡོད་པ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་གསུངས་རེད་པ་ད། ང་ཚོ་ད་ཡི་དམ་གྱི་ལྷ་ལ་ངོས་འཛིན་བྱེད། ཡི་དམ་གྱི་ལྷ་ངོ་མ་དེ་ད་རྗེ་བཙུན་སྒྲོལ་མ་ལ་བསམ་བློ་བཏང་བསྡད་རེད་པ། ནམ་རྒྱུན་ནས་ང་ཚོ་ད་ཆོ་ག་ཕུལ་འདི་བྱེད་ཀྱི་ཡོད་པ་ཡིན་ཙང་ཡི་དམ་གྱི་ལྷ་རྗེ་བཙུན་སྒྲོལ་མ་རང་དགོངས་པ་བཞེས། པོ་ཏ་ལ་ཡི་གནས་མཆོག་ནས། ལྟ་མིན་ལྗང་གུ་ལས་འཁྲུངས་ཤིང་། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པས་དགྱེས། ཞབས་གཉིས་པད་མོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐྱེ་འཆི་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ལས། ཡང་དག་བྱ་བ་ལས་ནི་བྱུང་མ། ཕྱག་འཚལ་དུས་ཀྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསུང་དབང་མཆོད་རྟེན་བརྒྱད་ཀྱང་། པདྨའི་སྤྱན་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་གསུམ་ནི་ཆེས་ཡོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡིད་ཀྱིས། འདོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་བྱེད་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་དྲི་བཅས་ཕྱག་དང་བེམ་གྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས། ཉེ་འཁོར་ཡིད་ཀྱི་ཞབས་ཀྱིས་མནན་ཏེ། མོས་པ་གྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནས་སྒྲ་སྙན་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། མཚོན་པའི་གདུགས་དཀར་རྣམ་པར་རྒྱས་མ། མ་ལུས་ཆོས་ཀྱི་འཁོར་ལོ་རྒྱས་མཛད། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞགས་པ་རབ་ཞགས་དུས་དང་རག་གིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱེ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་དབྱེ་བའི་ཡིད་ཀྱི་དབང་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དམ་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འབད་ར་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་མེ་ནང་ནས། ཨི་རྐྱང་ཡི་གུ་ཀོ་ནི་ཀོ་ར་ག་ཡི། སྒྲ་ཡི་བུ་ནི་རྣམ་པར་འཇོམས་མ། ཕྱག་རྫོགས་ས་གཞི་དངོས་ལ་ཕྱག་བགྱི། ཏིལ་གྱི་སྣོད་ཅན་ཞབས་ཀྱི་རྡོག་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གི། རིག་པ་བདུན་པོ་རྣམས་ནི་རྒྱལ། ཕྱག་འཚལ་བདེན་པ་སྒྱུ་མ་ཤེས་མ། མྱ་ངན་འདས་ཞི་ཆོས་ཉིད་མ། གསོལ་བ་ཧཱུྃ་སྒྲ་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀོ་ནི་ཀོ་ར་ག་སྒྲ་ཡི་ལུས་ནི་རྣམ་པར་རྒྱལ་མ། ཡི་གེ་བཞི་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་དག་པས། ཀུན་གྱི་རྣ་བའི་སོ་བའི་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་རྡོ་རྗེ་ཕྱག་ན་བསྣམས་མ། ཏཱ་ར་གཉིས་ཀྱིས་ཕས་ཀྱི་བགེགས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་འམ་ཅི་བསྟེན་མ། ཀོ་ནི་ཀོ་ཆ་དགའ་བ་གཅིག་གིས། རྩོད་དང་རྨི་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཆུ་གཉིས་པོ་ལ་བེ་ར་སེལ་མ། ཧ་ར་གཉིས་ཀྱིས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་གདུགས་དང་ཡང་དག་ལྡན་མ། བདེ་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བྱེད་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཁྱེད་ལ་བརྟེན་ཅིང་གསོལ་བ་བཏབ་པས་འདིར། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འོ་ཡ། ད་བསྔོ་བ་སྨོན་ལམ་བྱས་ནི་ང་རང་ཚོ་ད་ལྟ་གང་བསགས་པའི་དགེ་བ་དེ་ཉིད་ཨ་ནི་ད་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ། ཐོབ་པའི་གི་ད་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་དེ་ཅིག་བསྔོ་བ་ཅིག་གནང་དང་། ལ་བརྟེན་ནས་ཨ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་པ། སེམས་ཅན་ལ་བདེ་སྐྱིད་འབྱུང་བ། འོ་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་འདི་དག་མྱུར་འགྲུབ་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།